གཉིས་པ་གྲོལ་བྱེད་འཁྲུལ་པ་མེད་པའི་རིམ་གཉིས་བསྟན་པ་ནི། ད་དེ་འཁྲུལ་པ་མེད་པའི་འཁྲུལ་པ་རིམ་གཉིས་ཟེར་དུས་རིམ་གཉིས་མ་ནོར་བ་རིམ་པ་གཉིས་ཚད་ལྡན་ཟེར་བ་རེད། ད་རིམ་པ་གཉིས་ནོར་འཁྲུལ་ཡོད་པའི་རིམ་པ་གཉིས་ག་འདྲ་རེད་ཟེར་དུས་དཔེར་ན། བསྐྱེད་རིམ་ཟེར་ན་དེ་ནི་ལྷ་བསྒོམ་པ་ཙམ་ལ་བསྐྱེད་རིམ་ཟེར་གྱི་རེད་ཟེར་ན། དེ་བསྐྱེད་རིམ་དེ་ཚད་ལྡན་མ་རེད། ནོར་འཁྲུལ་ཡོད་པའི་བསྐྱེད་རིམ་རེད་ཟེར་གྱི་རེད། ད་འོ་ན་འཁྲུལ་པ་མེད་པ་ནོར་འཁྲུལ་མེད་པའི་བསྐྱེད་རིམ་དེ་ག་འདྲ་རེད་ཟེར་དུས་དེ་ནི་སྦྱོང་གཞི་དེ་ནི་སེམས་འདྲ་བོ་དེ་སྦྱོང་བྱེད་ལྷ། དྲུག་པ་རྒྱལ་བ་རྡོ་རྗེ་འཆང་ཡིན་སྙམ་དུ་བསམ་ནས་བསྒོམ་པའི་ཉམས་ལེན་དེ་ལ་ནོར་འཁྲུལ་མེད་པའི་བསྐྱེད་རིམ་ཟེར་གྱི་རེད་ཟེར་གྱི་རེད། དེ་ནས་རྫོགས་རིམ་ལ་གཉིས་ཡོད་རེད། འཁྲུལ་པའི་རྫོགས་རིམ་དང་མ་འཁྲུལ་པའི་རྫོགས་རིམ། འཁྲུལ་པའི་རྫོགས་རིམ་ཟེར་ན་དེ་ནས་སྟོང་ཉིད་བསྒོམ་པ་ཙམ་ལ་རྫོགས་རིམ་ཟེར་གྱི་ཡོད་ཟེར་ལབ་མཁན་ཡོད་རེད། དེ་ནོར་འཁྲུལ་དེ་རྫོགས་རིམ་ནོར་འཁྲུལ་ཅན་རེད་ཟེར་བ་རེད། ད་ག་འདྲ་རེད་ཟེར་ན། དེ་ནས་ལུས་རྩ་ངག་ཡི་གེ་དེ་ནས་སེམས་བྱང་ཆུབ་སེམས་གསུམ་པོ་དེ་ཡེ་ཤེས་རང་ཡིན་པར་ཉམས་སུ་ལེན་པའི་ཉམས་ལེན་དེ་ལ་རྫོགས་རིམ་ཟེར་གྱི་རེད། འདི་རྫོགས་རིམ་མ་འཁྲུལ་བ་དེ་རེད་ཟེར་གྱི་རེད། ད་འདི་གྲོལ་བྱེད་རེད། གྲོལ་བྱེད་ག་རེ་གྲོལ་བར་བྱེད། ད་ཁ་སང་སྨིན་བྱེད་དབང་ཐོབ་སོང་དུས་རང་ཚེ་འདི་ལ་དྲུག་པ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་བཟོས་པ་དེ། དེ་ནས་ཡར་རྒྱས་བཏང་བར་བྱེད་མཁན། དེ་དུས་སྐབས་ལ་དེ་ནས་རང་ཚེ་འདི་ལ་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་ཆགས་པ་དེ། སྔར་གཞི་དུས་ཀྱི་སེམས་གསལ་སྟོང་ཟུང་འཇུག་དེ་རེད། ཐབས་ཤེས་གཉིས་ཀྱི་ངོ་བོར་གྱུར་སོང་བ་རེད། འདི་ལ་དེ་ནས་གློ་བུར་གྱི་དྲི་མ་ལས་གྲོལ་བར་བྱེད་ཀྱི་ཡོད་རེད། དེ་འདྲའི་བྱེད་མཁན་གྱི་འཁྲུལ་པ་མེད་པའི་རིམ་གཉིས་སྟོན་གྱི་ཡོད་རེད། སྟོན་སྟངས་དེའང་གཞན་ལུགས་དགག་པའི་སྒོ་ནས་སྟོན་པ་རེད། དེ་ཡིན་དུས་དང་པོ་གཞན་ལུགས་དགག་གཞན་ལུགས་དགག་པའི་སྒོ་ནས་བཤད་སོང་བ་རེད། ཁ་ཅིག་འཁྲུལ་དང་མ་འཁྲུལ་མེད་ཟེར་དུས། དེ་ནི་བོད་པ་ཁ་ཤས་ལབ་ཀྱི་འདུག་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ། དེ་ནས་ཐབས་ནོར་བ་འདི་རེད། ཐབས་མ་ནོར་བ་འདི་རེད་ཟེར་འདི་འདྲའི་སྐད་ཆ་བཤད་ས་ག་ཡོད་མ་རེད་ཟེར་བ་རེད། ཐབས་རེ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 ས་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བྱེད་ཀྱི་རེད་ཟེར་བ་རེད། དཔེ་ཆ་བཞག་པ་ཡིན་ན་ཀླུ་སྒྲུབ་ལྟ་བ་རྐྱང་པ་བསྒོམས་ནས་གྲུབ་པ་ཐོབ་སོང་བ་རེད། དེ་ནས་གུ་རུ་པདྨ་འབྱུང་གནས་བསྐྱེད་རིམ་རྐྱང་པ་བསྒོམས་ནས་དེ་ནས་གྲུབ་པ་ཐོབ་སོང་བ་རེད། དེ་ནས་རྒྱ་གར་གྱི་གྲུབ་ཆེན་ལཱུ་ཡི་པ་ཟེར་མཁན་དེ་དཀའ་བ་རྐྱང་རྐྱང་སྤྱད་ནས་དེ་ནས་གྲུབ་པ་ཐོབ་སོང་བ་རེད། དེ་ནས་ནག་པོ་པ་ཟེར་མཁན་དེ་སྤྱོད་པ་རྐྱང་རྐྱང་ལ་ཕེབས་ནས་དེ་ནས་གྲུབ་པ་ཐོབ་སོང་བ་རེད་ཟེར་བ་རེད། དེ་ནས་གྲུབ་ཆེན་གོ་རཀྵ་ཟེར་དེ་རླུང་རྐྱང་རྐྱང་བསྒོམས་ནས་གྲུབ་པ་ཐོབ་སོང་བ་རེད་ཟེར་བ་རེད། དེ་ནས་ཤ་བ་རི་གཏུམ་མོ་རྐྱང་རྐྱང་བསྒོམས་ནས་གྲུབ་པ་ཐོབ་པ་རེད་ཟེར་བ་རེད། དེ་ནས་གྲུབ་ཆེན་ཏོག་ཙེ་པ་ཟེར་མཁན་དེ་བྱིན་རླབས་རྐྱང་པའི་སྟོབས་ཀྱིས་ཨ་ནི་གྲུབ་པ་ཐོབ་སོང་བ་རེད་ཟེར་བ་རེད། ད་སློབ་དཔོན་ཞི་བ་ལྷ་ཡིན་ན་གྲུབ་ཐོབ་ཅིག་རེད། ཁོང་ལས་ཀ་གཞན་དག་གང་ཡང་མ་བྱས་པའི་ཟ་ཉལ། དེ་ནས་ཕར་ཚུར་འཆམ་འཆམ་ཆགས་བྱས་བསྡད་པའི་ལས་ཀ་གསུམ་རྐྱང་རྐྱང་བྱས་པའི་ཨ་ནི་གྲུབ་པ་ཐོབ་སོང་བ་རེད་ཟེར་བ་རེད། ཨ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་དེ་གྲུབ་པ་ཐོབ་སོང་བ་རེད། ཁོ་དེ་ནས་ཡུམ་དང་ལྷན་ཅིག་ཏུ་དེ་ནས་བཞུགས་པའི་འདོད་ཡོན་ཉམས་སུ་ལེན་ནས་དེ་གྲུབ་པ་ཐོབ་སོང་བ་རེད། དེ་ཡིན་དུས་གོ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ཨ་ནི་དེ་ནས་ག་སོ་རེད། ཐབས་ནོར་བ་དང་མ་ནོར་བའི་དབྱེ་འབྱེད་གང་ཡང་ཡོད་མ་རེད་ཟེར་བ་རེད། ཐབས་ནོར་བ་འདི་རེད། མ་ནོར་བའི་དབྱེ་འབྱེད་གང་ཡང་ཡོད་མ་རེད། ཐབས་རེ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 ་གིའང་དེ་ནས་གྲུབ་པ་ཐོབ་ནས་སངས་རྒྱས་པའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། དེ་འདྲས་བཤད་མཁན་འདུག་ཟེར་བ་རེད། ད་དེ་ཚོ་ལབ་སྟངས་ནོར་བ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་མཐའ་གཅིག་ཏུ་ལམ་རིམ་པ་གཉིས་དགོས་ཀྱི་རེད་མ་གཏོགས་པའི་དེ་འདྲའི་གི་ཟུར་རེ་རེ་གིས་གྲུབ་པ་ཐོབ་འགྲོ་བའི་ཁྱོན་ཡོད་མ་རེད་ཟེར་ཤེས་དགོས་རེད། ཞེས་སོགས། ད་ཁ་ཅིག་འཁྲུལ་དང་མ་འཁྲུལ་མེད། ཁ་ཅིག་འཁྲུལ་དང་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་དེ་ནས་ཐབས་མ་ནོར་བ་འདི་རེད་ཟེར་ནས། ཐབས་ནོར་བ་འདི་རེད་ཟེར་བ་དང་མ་འཁྲུལ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐབས་མ་ནོར་བ་འདི་རེད་ཟེར། དེ་འདྲའི་གི་དབྱེ་བ་གི་སྐད་ཆ་བཤད་ས་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཐབས་རེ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 ་ཉམས་ལེན་བྱས་པ་ཡིན་ན་ཡང་། དང་པོ་གྲུབ་པ་ཐོབ་མཐར་སངས་རྒྱས་འགྲོ་གི་རེད་ཟེར་བ་རེད། ཞེས་སོགས་ནས་འགོ་བཙུགས་ནས་ཨ་ནི། ཞེས་སོགས་ནས་འགོ་བཙུགས་ནས་དེ་ནས་སངས་རྒྱས་བསྟན་པའི་ཆོམ་རྐུན་ཡིན་ཞེས་པའི་བར་ཚིག་རྐང་219་གིས་ད་ལྟའི་དེ་ནས་ད་ལྟ་དེ་དོན་དག་དེ་བཤད་པ་ཡིན་ཟེར་བ་རེད། ད་འདི་གི་དོན་དག་དེ་བསྡུས་ནས་དེ་ནས་མར་འགྲེལ་པའི་ནང་ཡོང་གི་འདུག་བ། དེ་ཡང་སྤྱིར་སངས་རྒྱས་ཀྱི་རྒྱུ་ལ་ཐབས་ཤེས་གཉིས་དགོས་ཤིང་། ཁོ་ཁ་བོད་པ་དང་ཟེར་ཡོང་དུས་གང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཡང་ན་ཐབས་རྐྱང་པས་འགྲིག་གི་རེད། ཡང་ན་ཤེས་རབ་རྐྱང་པས་འགྲིག་གི་རེད་མ་གཏོགས་ཐབས་ཤེས་ཟུང་འཇུག་འགྲོ་དགོས་ཀྱི་ཡོད་མ་རེད་ཟེར་བ་རེད། དེ་ལ་ལན་སྤྲད་དགོས་རེད། དེ་ཡང་སྤྱིར་སངས་རྒྱས་ཀྱི་རྒྱུ་ལ་སངས་རྒྱས་པའི་གྲུབ་པ་འདོད་ཅིང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་ཐབས་དང་ཤེས་རབ་གཉིས་དགོས་ཀྱི་རེད་ཟེར་བ་རེད། འདི་སྤྱི་དང་པོ་དེ་རེད་མ་སོང་། སྤྱིར་བཏང་ནས་སངས་རྒྱས་རེད། མདོ་ལུགས་སྤྱི་ལུགས་གས་མ་ཤེས། མདོ་ལུགས་དང་སྔགས་ལུགས་སྤྱིར་བཏང་གས་མ་ཤེས་པ་ཅིག་རེད། ད་བག་དེ་བླ་མེད་ཀྱི་རེད། སྤྱིར་སངས་རྒྱས་པའི་རྒྱུ་ལ་ཟེར། སྤྱིར་བཏང་ནས་སངས་རྒྱུ་ལ་སྤྱིར་བཏང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་ཐབས་དང་ཤེས་རབ་གཉིས་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར། ཐབས་སྙིང་རྗེ་ཆེན་པོ་ལྟ་བུ། ཤེས་རབ། དེ་ནས་སྟོང་ཉིད་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་རྟོགས་པ་ལྟ་བུ་གཉིས་དེ་དགོས་ཀྱི་རེད་ཟེར་བ་གཉིས་དགོས། བྱེ་བྲག་ཏུ་བླ་མེད་ཀྱི་ལམ་གྱིས་སངས་རྒྱས་པ་ལ་སྟེ། དམིགས་བསལ་དུ་བླ་མེད་རྒྱུད་སྡེ་ནས་བཤད་པའི་ལམ་ཉམས་སུ་ལེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རིམ་པ་གཉིས་ཆར་དགོས། རིམ་པ་གཉིས་ཆར་སྒོམ་དགོས་པ་དགོས་ཀྱང་། མཐའ་གཅིག་ཏུ་རིམ་པ་གཉིས་སྒོམ་དགོས་ཀྱི་རེད་ཟེར་བ་རེད། མཐའ་གཅིག་ཏུ་རིམ་པ་དགོས་ཀྱང་། དེ་ཚོ་ཚང་མ་རྒྱུད་ཀྱི་དངོས་བསྟན་ལྟར་བྱས་ནས་འགྲོ་གི་ཡོད་རེད། དེ་ནས་རང་ལུགས་ལ་ཡང་རིམ་གཉིས་མ་བསྒོམས་ནས་སངས་རྒྱས་པ་དེ་འདྲ་ཡོད་རེད། དེ་ཡིན་ནའི་ད་རྒྱུད་ཀྱི་དངོས་བསྟན་ལྟར་ཅིག་བཤད་དགོས་རེད་བ། བྱས་ཙང་ད་དེ་ཡིན་དུས་ག་ན། དང་པོ་དེ་སྤྱི་ལྡོག་ནས་བཤད་པ་རེད། གཉིས་པ་དེ་བྱེ་བྲག་གི་ལྡོག་པ་ནས་བཤད་པ་རེད། སྤྱིར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་དེ་ནས་རྒྱུ་དེ་ཐབས་ཤེས་གཉིས་དེ་དགོས་ཀྱི་ཡོད་རེད། རེ་རེ་བ་གིས་ཐོབ་ཐུབ་ཀྱི་ཡོད་མ་རེད། རྒྱུ་ཐབས་ཡོད་པ་ཡིན་དུས་གཟུགས་སྐུ་འགྲུབ་ཀྱི་ཡོད་རེད། རྒྱུ་ཤེས་རབ་ཡོད་པ་ཡིན་དུས་ཆོས་སྐུ་འགྲུབ་ཡོང་གི་རེད། ཨ་ནི། ཆོས་སྐུ་གཟུགས་སྐུ་གཉིས་དེ་སངས་རྒྱས་སྐུ་ཟུང་འཇུག་རེད་དོ། དེ་ལ་རྒྱུ་ཟུང་འཇུག་དགོས་པ་ཡིན་དུས་དགོས་ཀྱི་རེད་ཟེར་བ་རེད། བྱེ་བྲག་ཏུ་བླ་མེད་ཀྱི་ལམ་གྱིས་སངས་རྒྱས་པ་ལ་སྟེ། དམིགས་བསལ་དུ་བླ་མེད་ཀྱི་རྒྱུད་སྡེ་ནས་བཤད་པའི་ཨ་ནི། ལམ་གྱི་རིམ་པ་དུ་ཉམས་སུ་བླངས་ནས་གྲུབ་པ་རྡོ་རྗེ་འཆང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་མཐའ་གཅིག་ཏུ་ལམ་རིམ་པ་གཉིས་སྒོམ་དགོས་པས་ཁྱབ་པ་རེད། སྒོམ་དགོས་པ་ཡིན་ན་ཡང་བོད་པ་ཁ་ཅིག་དེ་འདྲ་ལབ་ཀྱི་འདུག་ཟེར། བོད་ཁ་ཅིག་ཐབས་ལམ་རེ་རེ་བས་སངས་རྒྱས་པ་ཡིན་གྱི་ཟེར། ཐབས་དང་ཤེས་རབ་རེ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 ་གིས་སངས་རྒྱས་འགྲོ་གི་རེད། གཉིས་ཀ་དགོས་ཀྱི་མ་རེད་ཟེར་བ་རེད། ཐབས་ལམ་རེ་རེ་བས་དཔེར་ན་ཀླུ་སྒྲུབ་ལྟ་བ་རྐྱང་པ་བསྒོམས་ནས་གྲུབ་པ་ཐོབ་ནས་སངས་རྒྱས། དེ་ནས་པདྨ་འབྱུང་གནས་བསྐྱེད་རིམ་རྐྱང་པ་བསྒོམས་ནས་གྲུབ་པ་ཐོབ་ནས་སངས་རྒྱས་སོང་བ་རེད། བྱས་ཙང་ཐབས་ལམ་རེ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 ་སངས་རྒྱས་ནས་སངས་རྒྱས་ཀྱི་རིགས་སུ་རྒྱས་པ་ཡིན་གྱི། བྱས་ཙང་བླ་མེད་ཀྱི་ལམ་ཉམས་སུ་ལེན་པའི་སྐབས་སུ། དེ་ནས་ཐབས་རིམ་པ་གཉིས་གཉིས་ཆར་བསྒོམ་པ་ལ་དགོས་པ་གང་ཡང་ཡོད་མ་རེད་ཟེར་ནས་ཨ་ནི་བཤད་མཁན་དེ་འདྲ་འདུག་ཟེར། ཞེས་སྨྲ་བ་ནི་བཀག་ནས། ཞེས་བོད་པ་རྣམས་ཀྱིས་བཤད་པ་དེ་ཕར་བཀག་ནས། ཨ་ནི་བླ་མེད་ཀྱི་ལམ་རིམ་པ་གཉིས་སུ་སྒྲུབ་པའོ་ཟེར་ན། གསང་སྔགས་བླ་མེད་ཀྱི་ལམ་ཉམས་སུ་ལེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན། ལམ་རིམ་པ་གཉིས་དུ་ངེས་པར་དུ་ཐབས་ངེས་པར་དུ་དེ་ནས་ག་སོ་རེད། ཉམས་སོང་ན་མ་གཏོགས་ཨ་ནི་ཐབས་ཤེས་གང་ཡོད་མ་རེད་ཟེར་གོ་རེད། ཁོ་རྒྱུ་རིམ་པ་གཉིས་ཡོད་དུས་འབྲས་བུ་སྐུ་གཉིས་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་འབྲས་བུ་སྐུ་གཉིས་ཡོད་ཚད་དུ་རྒྱུ་རིམ་གཉིས་དགོས་ཀྱི་རེད་མ་གཏོགས་དེ་ནི་ཡོང་ཐབས་ཡོད་མ་རེད་ཟེར་གོ་རེད། འོ་འདི་ཤེས་སོང་བ་རེད། ད་ས་བཅད་གཉིས་པ། ས་བཅད་གསུམ་པ། དབང་དང་རིམ་གཉིས་ལས་བྱུང་བའི་ཕྱག་ཆེན་ལ་ཟེར། ད་དབང་དང་ཟེར། དབང་དང་ཟེར་ན་སྨིན་བྱེད་ཀྱི་དབང་རེད། དེ་ནས་རིམ་གཉིས་ཟེར་དུས་གྲོལ་བྱེད་ཀྱི་ལམ་རེད། རིམ་གཉིས་ལས་དེ་ད་དབང་དང་རིམ་གཉིས་བསྒོམ་པ་ལ་བརྟེན་ནས་བྱུང་བའི་ཕྱག་རྒྱ། ཕྱག་ཆེན་ཟེར་ན་ཕྱག་རྒྱ་ཆེན་པོའི་ཡེ་ཤེས་ལ་ཟེར་གྱི་རེད། གཙོ་བོ་ད་འདི་ཡི་ཕྱག་ཆེན་ཟེར་བཏགས་པའི་རྒྱུ་མཚན་དེ་རྒྱུད་ཀྱི་དངོས་བསྟན་ལྟར་བྱས་པ་ཡིན་ན། རིག་མ་ཕྱག་རྒྱ་ལ་བརྟེན་ནས་བྱུང་བའི་ཨ་ནི་ཡེ་ཤེས་ཡིན་ཙང་ཕྱག་ཆེན། ཨ་ནི་ཕྱག་རྒྱ་ཆེན་པོ་སངས་རྒྱས་གོ་འཕང་ཟེར་ཏེ་རྒྱུད་ཀྱི་དངོས་བསྟན་ལྟར་བྱས་ན་ཕྱག་རྒྱ་མ་ལ་བརྟེན་ནས་འབྲས་བུ་ཐོབ་སོང་བ་ཡིན་དུས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཟེར་དགོས་རེད། འོ་དེ་རེད་བ། དེ་རེད། བྱས་ཙང་དབང་དང་རིམ་གཉིས་བསྒོམ་པ་ལས་བྱུང་བའི་ཕྱག་ཆེན། ཕྱག་ཆེན་ཟེར་ན་དེ་རེད། ག་སོ་རེད། དབང་དང་རིམ་གཉིས་ལ་བརྟེན་ནས་ཡུལ་གྱི་གནས་ལུགས་རྟོགས་པའི་བློ་དེ་ལ་ཕྱག་ཆེན་ཟེར་བ་རེད། འདི་ལ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་བ་རེད། ཕྱག་ཆེན་ཟེར་ན་ཕྱག་རྒྱ་ཆེན་པོའི་ཡེ་ཤེས། མདོར་ན་དབང་དང་རིམ་གཉིས་བསྒོམ་པ་ལ་བརྟེན་ནས་བྱུང་བའི་ཕྱག་ཆེན་ཏེ། ཡུལ་གྱི་གནས་ལུགས་རྟོགས་པའི་ཡེ་ཤེས་དེ་ལ་དེ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་རེད་ཟེར་བ་རེད། ད་འདི་བཤད་པ་ལ་རྟོགས་བྱེད། ཕྱག་རྒྱ་ཆེན་པོའི་ཡེ་ཤེས་ཞེས་པ་ཟེར་ན། དེ་ནི་གནས་ལུགས་རྟོགས་པར་བྱེད་མཁན་ཕྱག་ཆེན་གྱི་ཡེ་ཤེས་ཞེས་པ། རྟོགས་བྱ་གནས་ལུགས་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་ཤེས་པ་དང་གཉིས་ལ་ཟེར། གཉིས་ལ་ཟེར་ལ་དེ་མ་དག་པ་རེད་གསུང་གི་འདུག་བ། གཉིས་ལས་ཟེར་ན་བསགས་དགོས་རེད། གཉིས་ལས། ཨ་ནི་དང་པོ་དེ་རེད་བ། རྟོག་བཅས་ཆགས་ཅན་ཡིད་ཀྱི་ཡེ་ཤེས་ཤེས་པ་ལ། དེ་ནས་སྤྱི་ངོས་བཟུང་། དེ་ནས་དབྱེ་བ་ངོས་བཟུང་བ་རེད། ད་དང་པོ་སྤྱི་ཆགས་ཅན་ཡེ་ཤེས་ཟེར། ད་ཆགས་ཅན་ཡེ་ཤེས་ཤེས་དགོས་རེད། དང་པོ་དེ་ནས་རྟོག་བཅས་ཆགས་ཅན་ཡེ་ཤེས་ནི་ཟེར་བ་རེད། དབང་གསུམ་པའི་ཐབས་དང་ཟེར་འདི། རྒྱུད་ཀྱི་དངོས་བསྟན་ལྟར་བྱས་དབང་གསུམ་པའི་ཐབས་དེ་ཕྱག་རྒྱ་མ་རིག་མ་བསྟེན་པ་རེད། བྱས་དབང་གསུམ་པའི་ཐབས་ཕྱག་རྒྱ་མ་རིག་མ་བསྟེན་པ་དང་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས། དེ་ནི་སྐྱེས་པའི། སྐྱེས་པའི་ཟེར་བྱུང་བ་རེད། བྱུང་བའི་ཡེ་ཤེས་ཅིག་ཡོད་རེད། དེ་ཡེ་ཤེས་དེ་བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་རེད། བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཟེར་དུས་ལམ། དེ་ག་ས་རེད་དེ། དབང་གསུམ་པའི་ཐབས་རིག་མ་བསྟེན་པ་དང་རིམ་གཉིས་ཀྱི་ཏིང་ངེ་འཛིན་བསྒོམ་ཡོང་དུས་སྒང་ལ་དེ་ནས། རླུང་དང་བྱང་ཆུབ་སེམས་དེ་རྩ་དབུ་མ་ནང་ལ་ཞུགས་འགྲོ་དུས་སྒང་ལ་དམིགས་བསལ་བདེ་བ་ཅིག་སླེབས་ཡོང་གི་རེད། འདི་བདེ་བ་དེ་ཡོད་བཞིན་པའི་སྐབས་སུ་ཡུལ་གྱི་གནས་ལུགས་རྟོགས་པའི་ཡེ་ཤེས་ཅིག་ཡོད་རེད། འདི་ལ་བརྟེན་ནས་བདེ་སྟོང་ཡེ་ཤེས་ཟེར་བ། བདེ་སྟོང་ཡེ་ཤེས་སྐྱེ་ཡོང་གི་རེད་ཟེར་བ་རེད། ད་སྐྱེ་འགྲོ་དུས་སྒང་ལ་རང་གི་ངོ་བོ། འདི་རང་གི་ངོ་བོ་དེ་སྟོང་ཉིད་དང་གནས་ལུགས་གོ་ཡ་མ་རེད། མཚམས་མཚམས་ལ་ང་ཚོ་ངོ་བོ་ཟེར་དེ་ཡུལ་གྱི་རང་བཞིན་དེ་འདྲ་གོ། འདི་ངོ་བོ་དེ་ཁོ་རང་ཞིག་རེད་དོ། དེ་འདྲའི་ཡེ་ཤེས་ཁོ་རང་རྣལ་འབྱོར་པས་ཉམས་སུ་མྱོང་ཡང་ཟེར། དེ་འདྲའི་ཡེ་ཤེས་དེ་རྣལ་འབྱོར་པའི་གང་ཟག་གིས་ཁོའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་། ད་ཉམས་སུ་མྱོང་ཟེར་ན་ད་ཁོའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་ཟེར་བ་རེད་བ། ད་དང་པོ་དུ་དབང་གསུམ་པའི་ཐབས་དང་རིམ་པ་གཉིས་ལས། རིམ་པ་གཉིས་ཀྱི་ཏིང་ངེ་འཛིན་ལས་སྐྱེས་པའི་བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཟེར་ན་ཡག་ཅིག་སྐྱེས། ད་དེ་འདི་ཡེ་ཤེས་དེ་རེད། ད་ཕྱག་རྒྱའི་ཡེ་ཤེས་ངོ་མ། ད་དེ་བརྗོད་བྲལ་རེད། བརྗོད་བྲལ་ཡིན་པ་སྒྲུབ་ཀྱི་འདུག་བ། རང་གི་ངོ་བོ་རྣལ་འབྱོར་པས་ཉམས་སུ་མྱོང་ཡང་འདི་ལྟ་བུ་ཡི་ཚིག་གིས་སྟོན་པར་མི་ནུས་པའི་བརྗོད་བྲལ་ཟེར་ཏེ། དེ་རིམ་པ་གཉིས་རེད། ད་དང་པོ་ངོ་མ་ཁོ་རང་ཕྱག་རྒྱའི་ཡེ་ཤེས་ངོ་མ་དེ་རེད། དེ་ནས་དེ་ལྟ་སྤྱི་དེ་རེད་བ། ཕྱག་རྒྱ་ཆེན་པོའི་ཡེ་ཤེས་སྤྱི་དེ་དབང་གསུམ་པའི་ཐབས་དང་རིམ་གཉིས་ཀྱི་ཏིང་ངེ་འཛིན་བསྒོམ་པ་ལས་སྐྱེས་པའི་བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཏེ། དབང་གསུམ་པའི་ཐབས་རིག་མ་བསྟེན་པ་དང་། རིམ་པ་གཉིས་ཀྱི་ཏིང་ངེ་འཛིན་བསྒོམ་པའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཡེ་ཤེས་ཅིག་སྐྱེ་ཡོང་གི་རེད། དེ་ཡེ་ཤེས་དེ་ཆོས་ཀྱི་གནས་ལུགས་རྟོགས་པའི་ཡེ་ཤེས་རེད། ཡེ་ཤེས་རེད་ཟེར་གི་རེད། ད་དེ་འདྲའི་ཡེ་ཤེས་དེ་དེ་ནས་དབང་དང་རིམ་གཉིས་ཀྱི་ཉམས་ལེན་བརྟེན་ནས་རླུང་དང་བྱང་ཆུབ་སེམས་གཉིས་པོ་དེ་རྩ་དབུ་མའི་ནང་ལ་ཞུགས་འགྲོ་དུས་དམིགས་བསལ་གྱི་བདེ་བ་ཅིག་སྐྱེ་ཡོང་གི་རེད། དེ་བདེ་བ་དེ་ཡོད་མཁན་གྱི་ཡེ་ཤེས་རེད། བྱས་ཙང་བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་རེད། འདི་ད་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་གྱི་རེད། ད་དེ་ཕྱག་རྒྱ་པའི་ཡེ་ཤེས་དེ་བརྗོད་བྲལ་རེད་ཟེར་བ་རེད། ག་རེ་ཟེར་ན་རང་གི་ངོ་བོ་ཟེར་ན། རང་གི་ངོ་བོ་ཟེར་ན་ད་ཡེ་ཤེས་ཁོ་རང་ཟེར་བའི་དོན་དག་རེད་བ། ཡེ་ཤེས་ཁོ་རང་། ད་ཡེ་ཤེས་ཁོ་རང་ལབ་ན་རེད། ཡང་ན་དེ་ནས་ཡེ་ཤེས་ལབ་ན་འགྲིག་གི་རེད། ཡང་ན་ཉམས་སུ་མྱོང་བྱ་རེད་ལབ་ན་འགྲིག་གི་རེད། ག་རེ་ཟེར་ན་རང་གི་ངོ་བོ་དེ་ངོ་བོ་དེ་གནས་ལུགས་སྟོང་ཉིད་ལ་སྦྱར་ན་ཉམས་སུ་མྱོང་ཐུབ་ཀྱི་མ་རེད། དེ་ཉམས་མྱོང་ཡག་གི་ཡོད་མ་རེད་བ། བྱས་ཙང་ངོ་བོ་ཟེར་ཡེ་ཤེས་ཁོ་རང་། ཡེ་ཤེས་ཁོ་རང་རྣལ་འབྱོར་པས་ཉམས་སུ་མྱོང་ཡང་། རྣལ་འབྱོར་པའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་ཟེར་བ་རེད། དེ་ནས་འདི་ལྟ་བུའོ་ཞེས། དེ་ནས་ཚིག་གིས་སྟོན་པར་མི་ནུས་པ་ཟེར། ད་ཡེ་ཤེས་དེ་འདི་འདྲ་ཅིག་འདུག་ཟེར་རྣལ་འབྱོར་པའི་ཁ་ནས་ལབ་ཐུབ་ཡ་རྩ་ནས་མེད་པ་ཡིན་དུས་ག་ན་དེ་འདྲའི་ཡེ་ཤེས་དེ་བརྗོད་པ་དང་བྲལ་བ་རེད་ཟེར་བ་རེད། ད་བརྗོད་བྲལ་བདེ་སྟོང་གི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་ཏེ་ཆགས་སོང་འདི་རེད་ཟེར་བ་རེད། ད་དེ་ཚིག་རིང་པོ་ཆགས་འགྲོ། དོན་དག་ལ་ང་ཚོ་འདི་དོན་དག་ཚང་མ་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་ག་འདྲ་ཅིག་རེད་ཟེར་ན། གནས་ལུགས་རྟོགས་པའི་ཡེ་ཤེས་ཅིག་ལ་ངོས་བཟུང་ན་འགྲིག་གི་ཡོད་རེད་ད། དབང་དང་རིམ་གཉིས་ལ་བརྟེན་ནས་གནས་ལུགས་རྟོགས་པའི་ཡེ་ཤེས་དེ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཡིན་ཟེར་ངོས་བཟུང་ན་འགྲིག་གི་རེད། ད་ལྟ་ཚིག་ཚང་མ་ལག་པ་ལ་ཟིན་ཟིན་གྱི་གུག་རོགས་འདི་མང་པོ་བཤད་ན། མདོར་ན་དབང་གསུམ་པའི་ཐབས་དང་རིམ་པ་གཉིས་ཀྱི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་སྐྱེས་པའི་བདེ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་རང་གི་ངོ་བོ་རྣལ་འབྱོར་པ་ཉམས་སུ་ཡང་འདི་ལྟ་བུ་ཡི། འདི་ལྟ་བུ་ཞིག་ཚིག་གིས་སྟོན་པར་མི་ནུས་པའི་བརྗོད་པ་དང་བྲལ་བ་སྟེ། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་གནས་ལུགས་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་རེད། ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། ད་འདི་ལག་པར་ཟིན་ན་འགྲིག་གོ། འདི་ཚང་མ་བཤད་དགོས་མ་རེད། ད་ང་ཚོ་ག་རེ་ཟེར་ན་གོང་དུ་བཤད་ཡོང་དུས་ས་བཅད་བཤད་ཡོང་དུས་གང་ལ། རྟོག་བཅས་ཆགས་ཅན་གྱི་ཡེ་ཤེས་ཟེར་འདི་ངོས་བཟུང་དགོས་རེད་བ། རྟོག་བཅས་ཆགས་ཅན་ཡེ་ཤེས་ཟེར་ན། འདི་ཚོ་འགྲེལ་པའི་ནང་བྱུང་བ་ན་ཚིག་ཚང་མ་ལབ་ཐུབ་ན་ཡག་པོ་རེད། ལབ་མ་ཐུབ་ན་ལག་པ་ཅིག་ཟིན་དགོས་ས་ཅིག་དགོས་པ་ཡིན་དུས་འདི་དོན་དག་གཅིག་བཤད་ནས། དེ་ནས་དབང་དང་རིམ་གཉིས་ལ་བརྟེན་ནས་སྐྱེས་པའི་གནས་ལུགས་རྟོགས་པའི་ཡེ་ཤེས་ཟེར་ལབ་ན། ད་ག་རང་གི་ཕྱག་ཆེན་ཡེ་ཤེས་རེད། དེ་ལ་མཚོན་བྱེད་དཔེའི་ཡེ་ཤེས་དང་མཚོན་བྱའི་ཡེ་ཤེས་གཉིས་ལས། ད་དེ་ལྟ་བུའི་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་ལ་དབྱེ་ན། དེ་ནི་རིགས་མ་འདྲ་བ་གཉིས་ཡོད་རེད། མཚོན་བྱེད་དཔེའི་ཡེ་ཤེས་དང་། མཚོན་བྱ་དོན་གྱི་ཡེ་ཤེས། མཚོན་བྱེད་དཔེའི་ཡེ་ཤེས་དང་། མཚོན་བྱེད་དཔེའི་ཕྱག་ཆེན་གྱི་ཡེ་ཤེས་དང་། མཚོན་བྱ་དོན་གྱི་ཕྱག་ཆེན་ཡེ་ཤེས་གཉིས་ཡོད་རེད། མཚོན་བྱེད་དཔེའི་ཕྱག་ཆེན་གྱི་ཡེ་ཤེས། མཚོན་བྱ་དོན་གྱི་ཕྱག་ཆེན་ཡེ་ཤེས་གཉིས་ཡོད་རེད་ཟེར་བ་རེད། ད་དེ་ནང་ནས་དང་པོ་ང་ཚོ་མཚོན་བྱེད་དཔེའི་ཕྱག་ཆེན་ཡེ་ཤེས་ཟེར་ཏེ་བཤད་པ་ནི་ཟེར་བ་རེད། ད་འདི་ལ་ཡང་འདི་ཚོ་མང་པོ་ཡོང་གི་འདུག་ཚང་མ་དང་པོ་ལབ། དེ་ནི་སྙིང་དོན་གྱིས་བསྡུས་དགོས་རེད་བ། ཆོས་ཉིད་མངོན་སུམ་དུ། ཆོས་ཉིད་མངོན་སུམ་དུ་མཐོང་བ་མ་ཡིན་ཡང་། དེ་བརྗོད་པ་དང་བྲལ་ཞིང་བདེ་སྟོང་ཟུང་དུ་འཇུག་པ་ཆ་འདྲ་བས་ན་དཔེའི་ཡེ་ཤེས་ཟེར་བ་རེད། ད་འདི་ཟེར་བ་རེད། ད་དང་པོ། མཚོན་བྱེད་དཔེའི་ཡེ་ཤེས་དེ་རང་ཡུལ་དུ་གྱུར་པའི་གནས་ལུགས་སྤྲོས་བྲལ་དོན་དམ་དག་པ་མངོན་སུམ་དུ་རྟོགས་པ་ཡིན་ན་ཡང་། སྤྱིར་དེ་ནི་སྤྲོས་བྲལ་དོན་དམ་བདེན་པ་ཆོས་དབྱིངས་ཆོས་ཉིད་མངོན་སུམ་དུ་མཐོང་བ་མ་ཡིན་ན་ཡང་། མ་ཡིན་ན་ཡང་། དེ་འདྲའི་མཚོན་བྱེད་དཔེའི་ཡེ་ཤེས་དེ་མཚོན་བྱ་དོན་གྱི་ཡེ་ཤེས་དང་འདྲ་བོ་ཞེ་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། བརྗོད་པ་དང་བྲལ་ཞིང་ཟེར་ན། མཚོན་བྱེད་དཔེའི་ཡེ་ཤེས་དེ་གི་སོ་སོའི་སྐྱེ་བོའི་རྒྱུད་ལ་སྐྱེ་ཡོང་དུས་ག་ལ། དེ་ནི་བརྗོད་ཐུབ་ཀྱི་ཡོད་མ་རེད། འདི་ལྟ་བུ་ཞིག་བརྗོད་ཐུབ་ཀྱི་ཡོད་མ་རེད། བྱས་ཙང་བརྗོད་པ་དང་བྲལ་བ་འདྲ་བོ་ཡོད་རེད། ཨ་ནི་མཚོན་བྱེད་དཔེའི་ཡེ་ཤེས་དེ་སོ་སོའི་སྐྱེ་བོའི་རྒྱུད་ལ་སྐྱེ་ཡོང་དུས། དེ་ནི་བདེ་སྟོང་ཟུང་དུ་འཇུག་པ་སྐྱེ་ཡོང་གི་རེད། དེ་ཡང་མཚོན་བྱ་དོན་ཡེ་ཤེས་དང་འདྲ་བོ་ཡོད་རེད། བྱས་ཙང་བརྗོད་པ་དང་བྲལ་ཞིང་བདེ་སྟོང་ཟུང་དུ་འཇུག་པ་ཆ་འདྲ་བས་ན། ཨ་ནི་ད་ལྟ་དེ་དཔེའི་ཡེ་ཤེས་ཕྱག་ཆེན་མཚོན་བྱེད་དཔེའི་ཡེ་ཤེས་སུ་བཏགས་བཞག་པ་རེད་ཟེར་བ་རེད། ད་ང་ཚོ་འདི་དོན་དག་བསྡུས་ན་ཡག་གི་རེད་བ། འདི་ཚང་མ་བཤད་མོད། ཆོས་ཉིད་མངོན་སུམ་དུ་མཐོང་བ་མ་ཡིན་ཡང་། དེ་བརྗོད་པ་དང་བྲལ་ཞིང་བདེ་སྟོང་ཟུང་འཇུག་ཆ་འདྲ་བས་ན་དཔེའི་ཡེ་ཤེས་ཏེ། ད་མཚོན་བྱེད་དཔེའི་ཡེ་ཤེས་ཟེར་ག་འདྲ་ཅིག་ལ་ཟེར་གི་ཡིན་ཟེར་ན། རང་ཡུལ་དུ་གྱུར་པའི་ཆོས་ཉིད་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོའི་ཡེ་ཤེས་དེ་ལ་མཚོན་བྱེད་དཔེའི་ཡེ་ཤེས་ཟེར་གི་ཡིན་ཟེར་བ་རེད། འདི་ལག་པ་ཟིན་ས་འདི་རང་ཟིན་འགྲིག་གི་རེད། ད་འདི་འཛིན་མཚམས་ག་རེ་ཡོད་རེད། རང་ཡུལ་དུ་གྱུར་པའི་ཟེར་དེ་དང་། དེ་ནས་གནས་ལུགས་དོན་དམ་བདེན་པ་མངོན་སུམ་རྟོགས་པ་ཁྱད་པར་འདི་ད་ལྟ་དེ། གནས་ལུགས་དོན་དམ་བདེན་པ་མངོན་སུམ་དུ་རྟོགས་སོང་ན། དེ་ནི་སྤྱིར་བཏང་ནས་ད་གནས་ལུགས་རྟོགས་སོང་བ་རེད། འདི་རྟོགས་ན་ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས་ཚར་བ་ཡིན་དུས་འཕགས་པ་ཐམས་ཅད་ངོ་བོ་ཡེ་དག་རྟོགས་ཚུལ་ལ་ཁྱད་པར་མེད་པ་རེད། འདི་དེ་འདྲ་མ་རེད། གནས་ལུགས་རྟོགས་པ་རེད་དེ། ཁོ་རང་སྒེར་གྱི་རང་ཡུལ་དུ་གྱུར་པ་ཅིག་རྟོགས་པ་རེད་མངོན་སུམ་དུ། དེ་ཡིན་དུས་དེ་ནི་འདྲ་གི་མེད་ཟེར་རྒྱུ་རེད། བྱས་ཙང་མདོ་ཡིན་དུས། ད་འདི་གི་སོ་སོའི་སྐྱེ་བོའི་ཡེ་ཤེས་ཡིན་མཁན། དེ་ནི་ཆུ་ནང་གི་ཟླ་བ་མིག་གིས་མངོན་སུམ་དུ་མཐོང་བ་ནང་བཞིན་ཡུལ་གྱི་གནས་ལུགས་ཅིག་མངོན་སུམ་དུ་རྟོགས་པ་རེད། མདོར་ན་དེ་གི་རེད་བ། འདི་རེད་བ། དཔེར་ན་ང་ཚོ་འདི་རེད་བ། ཟླ་བ་ནམ་མཁའ་དེ། ཟླ་བ་ངོ་མ་དེ་ནམ་མཁའ་ལ་ཡོད་རེད་བ། འདི་འཕགས་པས་རྟོགས་པའི་ཆོས་དབྱིངས་དང་གཅིག་པ་རེད་དེ། འདི་གི་ད་ཟླ་བ་དེ་མཐོང་ཡོད་རེད་དེ། ཆུ་ནང་གི་ཟླ་བ་མཐོང་བ་རེད། ཆུ་ནང་ཟླ་བ་དེ་མངོན་སུམ་མཐོང་བ་རེད་བ། འོ་དེ་དེའི་བཟོ་ཅིག་རེད། མདོར་ན། ཆོས་ཉིད་མངོན་སུམ་དུ་མཐོང་བ་མ་ཡིན་ན་ཡང་། དེ་བརྗོད་པ་དང་བྲལ་ཞིང་བདེ་སྟོང་ཟུང་དུ་འཇུག་པ་ཆ་འདྲ་བས་ན་དཔེའི་ཡེ་ཤེས་ཏེ། ད་རང་ཡུལ་དུ་གྱུར་པའི་ཆོས་ཉིད་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོའི་ཡེ་ཤེས་ལ་ཨ་ནི་དཔེའི་ཡེ་ཤེས་ཟེར་གྱི་ཡིན་ལབ་ན་ཨ་ནི་འགྲིག་བསྡད་པ་རེད། ད་དེ་འཛིན་མཚམས་གཉིས་བྱུང་འགྲིག་གི་རེད་བ། ད་དེ་ལ་དེ་ནས་བོད་པ་ཚོ་བསམ་བློ་གཏོང་ས་གཏོང་སྟངས་མ་འགྲིག་པ་མང་པོ་ཡོང་གི་འདུག་ཟེར་བ། དེ་ལ་ལོག་པར་རྟོག་པ་ལ་ཟེར་ན། ད་མཚོན་བྱེད་དཔེའི་ཡེ་ཤེས་དེ་ལ་ལོག་པར་རྟོག་བོད་པ་དེ་ཚོ་གིས་ཨ་ནི་ནོར་འཁྲུལ་མང་པོ་བྱེད་ཀྱི་འདུག་ཟེར་བ་རེད། ནོར་འཁྲུལ་མང་པོ་བྱེད་ཀྱི་འདུག་ཟེར་བ་རེད། ག་རེ་ག་རེ་བྱེད་ཀྱི་རེད་ཟེར་ན། རྩ་འགའ་ཞིག་གིས་བྱས་པའི་རྟོག་པ་ཁ་ཚུམ་ཙམ་ལ་ཕྱག་ཆེན་ལ་འདོད་པ་དགག་པ་ནི་ཟེར་ན། རྩ་འགའ་ཞིག་གིས་བྱས་པའི་རྟོག་པ་ཁ་ཚུམ་ཙམ་ལ་ཟེར་ན། རྩ་འགའ་ཞིག་ལ་འགྱུར་བ་བཏང་ཡང་རྩ་ཁ་ཤས་ཁ་ཤས་འགྱུར་བ་བཏང་འགྲོ་དུས་གང་ལ། གནས་སྐབས་རིང་ལ་རྣམ་རྟོག་མེད་པ་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་རེད། ད་དེ། དེ་ནི་ཕྱག་ཆེན་དཔེའི་ཡེ་ཤེས་རེད་འདུག་བསམ་མཁན་དེ་འདྲ་འདུག་ཟེར་བ། བོད་པ་དང་དེ་ནོར་སོང་བ་རེད། དེ་འདྲ་ཟེར་གི་མ་རེད་ཟེར་བ་རེད། རྩ་འགའ་ཞིག་གིས་བྱས་པའི་ཟེར་ན། རྩ་འགའ་ཞིག་གནད་དུ་བསྣུན་པ་ཟེར་ན། ད་དཔེ་ཆ་འདི་ན་མང་པོ་ཡོད། གནད་དུ་བསྣུན་པ་ཟེར་ཏེ། གནད་དུ་བསྣུན་ཟེར་ཏེ་འགྱུར་བ་བཏང་གི་རེད། རྩ་འགའ་ཞིག་ལ་དེ་ནི་འགྱུར་བ་བཏང་ཡོང་དུས་གང་ལ་དེའི་རྐྱེན་བྱས་ནས་གནས་སྐབས་རིང་ལ་རྣམ་རྟོག་མེད་པ་ཆགས་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་འདི་དེ་ནི་བོད་པ་དེ་ཚོ་ད་ཕྱག་ཆེན་དཔེའི་ཡེ་ཤེས་ཡིན་ཟེར་གི་འདུག་ཟེར་བ་རེད། འདི་འགྲིག་ཡོད་མ་རེད་ཟེར་བ་རེད། ད་དེ་ཕྱག་ཆེན་ལ་འདོད་པ་དེ་འདི་ཕྱག་ཆེན་ལ་འདོད་པ་ཟེར་ན། ཕྱག་ཆེན་མཚོན་བྱེད་དཔེའི་ཡེ་ཤེས་ཡིན་ཟེར་གི་འདུག་དེ་འགྲིག་ཡོད་མ་རེད་ཟེར། ཨ་ནི་སྡོམ་གསུམ་བཀག་པ་རེད། འདི་འགོག་པ་ནི་ཟེར། ཕྱག་རྒྱ་ཆེན་པོ་བསྒོམ་ན་ཡང་། ཕྱག་རྒྱ་ཆེན་པོ་བསྒོམ་པ་ཡིན་ན་ཡང་ཞེས་སོགས་ནས། ཞེས་སོགས་ནས། དེ་ལ་ཁོ་བོ་ངོ་མཚར་སྐྱེས་ཞེས་པའི་བར་དུ་ཚིག་རྐང་121གིས། དེ་ནས་ད་ལྟ་དེ་རྩ་ཁ་ཤས་ལ་འགྱུར་བ་བཏང་ནས་གནས་སྐབས་རིང་རྣམ་རྟོག་མེད་པར་ཆགས་སོང་བ་ཙམ་ལ་ཕྱག་ཆེན་མཚོན་བྱེད་དཔེ་ཞེས་འདོད་པ་དེ་བཀག་པ་རེད་ཟེར་བ་རེད། འོ་འདི་བཤད་སོང་བ། མདོར་ན་འདིའི་སྐབས་ང་ཚོ་ལག་པ་ཟིན་ས་དེ་ག་རེ། རྩ་འགའ་ཞིག་གི་བྱེད་པས་རྟོག་པ་ག་ཚོམ་ཟེར་འདི་དགོས་ཀྱི་ཡོད་ད། ཁོ་གི་ནོར་འཁྲུལ་འགྲོ་ས་དེ་ག་རེ། ནོར་འཁྲུལ་འགྲོ་ཡ་འདི་རེད། རྩ་འགའ་ཞིག་གི་བྱེད་པས་རྟོག་པ་ག་ཚོམ་ཙམ་ལ་ཟེར་དུས་སྐབས་ལ། རྩ་ཁ་ཤས་ཁ་ཤས་ལ་འགྱུར་བ་བཏང་དུས་གནས་སྐབས་ཅིག་ལ་རྣམ་རྟོག་མེད་པར་ཆགས་པ་འདྲ་བོ་ཆགས་འགྲོ་དུས། གནས་སྐབས་ཀྱི་རྣམ་རྟོག་མེད་པར་ཆགས་འགྲོ་དུས། ད་ཡིན་ན་ང་ལ་མཚོན་བྱེད་དཔེ་ཞིག་སྐྱེས་འདུག་བསམ་ནས། ཨ་ནི་མཚོན་བྱེད་དཔེ་ཡི་ཕྱག་ཆེན་འདོད་པ་རེད། འདི་ནོར་སོང་བ་རེད་ཟེར། འདི་འགག་པ་ལ་ད་ལྟའི་སྡོམ་བརྩོན་ལ་ཕྱག་རྒྱ་ཆེན་པོ་བསྒོམས་ན་ཡང་ཞེས་སོགས། ཨ་ནི་ཚིག་རྐང་121བྱུང་བ་རེད་ཟེར་བ་རེད། ད་འདི་མཚོན་བྱེད་དཔེ་ཡི་ཞེས་ལ་ཨ་ནི་ནོར་སོང་བ་རེད། ད་གཉིས་པ་མཚོན་བྱ་དོན་གྱི་ཡེ་ཤེས་ནི་ས་དང་པོ་མཐོང་བའི་ཡེ་ཤེས་ཡིན་ལ། མཚོན་བྱ་དོན་གྱི་ཡེ་ཤེས་ཟེར་ན་མཚོན་བྱ་དོན་གྱི་ཕྱག་ཆེན་གྱི་ཡེ་ཤེས་རེད། གཉིས་པ་མཚོན་བྱ་དོན་གྱི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ནི་ག་རེ་རེད་ཟེར་ན། ས་དང་པོ་མཐོང་བའི་ལམ་སྐྱེས་པ་ཡིན་ལ་སྟེ། ཨ་ནི་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་རྟོགས་པའི་འཕགས་པའི་ཡེ་ཤེས་སྐྱེས་པ་ལ་ཟེར་བ་ཡིན་ཟེར་བ་རེད། འོ་ད་འདི་ཡིན་དུས་ཕྱག་ཆེན་དཔེའི་ཡེ་ཤེས་དང་ཕྱག་ཆེན་དོན་གྱི་ཡེ་ཤེས་གཉིས་མ་འདྲ་བའི་ངོས་བཟུང་། ཕྱག་ཆེན་དོན་གྱི་ཡེ་ཤེས་ཟེར་ན་ད་ལྟའི་ངོས་བཟུང་ལ་ས་དང་པོ་མཐོང་བའི་ལམ་སྐྱེས་པ་ཡིན་ལ་སྟེ། ཨ་ནི་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་འཕགས་པའི་ཨ་ནི་ཡེ་ཤེས་སྐྱེས་པ་ཡིན་ལ་ཟེར་བ་རེད། འདི་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་ཡང་བོད་པ་ཚོ་བཤད་དུས་སྣ་ཚོགས་ཡོང་གི་འདུག་ཟེར་བ་རེད། ཡང་འདི་ནོར་འཁྲུལ་དེ་ལ་ཟེར། དེ་ལ་བརྗོད་དུས་ག་རེ། མཚོན་བྱ་དོན་གྱི་ཕྱག་ཆེན་དེ་ལ་ལོག་པར་རྟོག་པ་ཟེར། ཡང་བོད་པ་དེ་ཚོ་གིས་ནོར་འཁྲུལ་མང་པོ་བྱེད་ཀྱི་འདུག་ཟེར་བ་རེད། ནོར་འཁྲུལ་ག་རེ་ག་རེ་བྱེད་ཀྱི་འདུག་ཟེར་ན། ཁ་ཤས་འདི་ནས་ལབ་འདུག་ཟེར། ནོར་འཁྲུལ་བྱེད་ས་འདྲ་བོ་དེ་རེད། ཁ་ཅིག་གིས་ཞི་གནས་ཙམ་ཟེར་ན། ཞི་གནས་ཙམ་ཟེར་ན། དེ་ནས་བླ་མ་ལ་མོས་གུས་དད་པ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ཡང་གནས་སྐབས་རིང་ལ་སེམས་རྩེ་གཅིག་ཏུ་གནས་པ་འདྲ་བོ་ཆགས་འགྲོ་གི་རེད། འོ་ད་དེ་ང་མཐོང་ལམ་ཨ་ནི་ཕྱག་ཆེན་དོན་གྱི་ཡེ་ཤེས་སྐྱེས་ཚར་འདུག་ཟེར་ནས་བསམ་མཁན་དེ་འདྲས་འདུག་ཟེར་བ་རེད། ཞི་གནས་ཅུང་ཟད་ཙམ་ཟེར་དུས། བླ་མ་ལ་མོས་གུས། ད་བླ་མ་ལ་མོས་གུས་ཤུགས་ཆེན་པོ་ཡོད་ན་དེ་ནས་ཁམས་རྩ་དང་ཁམས་ལ་འགྱུར་བ་འགྲོ་གི་ཡོད་རེད། དེའི་རྐྱེན་བྱས་ནས་སེམས་རྩེ་གཅིག་ཏུ། གནས་སྐབས་ཅིག་ན་སེམས་རྩེ་གཅིག་ཏུ་གནས་འགྲོ་གི་ཡོད་རེད། ཅེས་དེ་རེད་བ། བོད་པ་ཁ་ཤས་ཀྱིས་བླ་མ་ལ་མོས་གུས་ཡོད་པའི་རྐྱེན་གྱིས་དེ་ནས་དེའི་རྐྱེན་བྱས་ནས་ཞི་གནས་ཅུང་ཟད་ཙམ། སེམས་གནས་སྐབས་ཞི་གནས་ཅུང་ཟད། སེམས་གནས་སྐབས་རིང་ལ་དེ་ནས་ཡུལ་གཅིག་གི་ཏུ་གནས་སོང་བ་ལྟ་བུ་ཅིག་སྐྱེ་ཡོང་དུས་སྐབས་ལ། འོ་ད་ཕྱག་ཆེན་དོན་གྱི་ཡེ་ཤེས་ང་ལ་སྐྱེས་འདུག་སྙམ་དུ་བསམ་མཁན་འདུག་ཟེར་བ་རེད། དེ་གཅིག་ནོར་འཁྲུལ་གཅིག་རེད། སྣང་སྟོང་རྟོག་པ་ཕྲ་མོ་ལ། ད་དེ་མཐོང་ལམ་དུ་འདོད་པ་ཟེར་དེ་ཚང་མ་རེད། ཁ་ཅིག་གིས་ཞི་གནས་ཅུང་ཟད་ཙམ་དང་སྣང་སྟོང་རྟོག་པ་ཕྲ་མོ་ལ་མཐོང་ལམ་དུ་འདོད་པ་དང་ཟེར་ན། ས་དང་པོ་མཐོང་ལམ་དུ་འདོད་ཟེར་ཡར་སྦྱར་དགོས་རེད། མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར། ཁ་ཅིག་གིས་ཞི་གནས་ཅུང་ཟད་ཙམ་སྐྱེས་པ་ལ་དེ་ནས་མཐོང་ལམ་དུ་འདོད་པ། སྣང་བའི་རྟོག་པ་ཕྲ་མོ། འདི་སྣང་སྟོང་རྟོག་པ་ཕྲ་མོ་ཟེར། སྣང་བའི་རྟོག་པ་ཕྲ་མོ་ལ། སྟོང་པའི་རྟོག་པ་ཕྲ་མོ་ལ་སྦྱར་ཡས་རེད། ད་དེ་རེད་པ། སྣང་བའི་རྟོག་པ་ཕྲ་མོ་ཟེར། སྣང་བའི་རྟོག་པ་ཕྲ་མོ་ཟེར་ན། དེ་ནས་སྣང་བ་ཡུལ་གྱི་སྟེང་དུ་སེམས་གནས་སོང་བ། དེ་ལ་ཟེར་དགོས་རེད། སྣང་བ་ཡུལ་གྱི་སྟེང་དུ་སེམས་གནས་སོང་བ་དེ་ལ་སྣང་བའི་རྟོག་པ་ཕྲ་མོ། སྟོང་པའི་རྟོག་པ་ཕྲ་མོ་ཟེར་ན། སྟོང་པའི་དོན་དུ་སེམས་གནས་སོང་བ། གནས་སོང་བ་ལ་སྟོང་པའི་རྟོག་པ་ཕྲ་མོ་ཟེར་གྱི་རེད། འདི་ཉིད་མཐོང་ལམ་དུ་འདོད་པ་ཟེར་ན། དེ་ནས་ས་དང་པོ་མཐོང་བའི་ལམ་ཕྱག་ཆེན་དོན་གྱི་ཡེ་ཤེས་ཡིན་ཟེར་འདོད་ཀྱི་འདུག་ཟེར། ད་དེ་ལ་ནོར་འཁྲུལ་གསུམ་བཤད་ཀྱི་འདུག་བ། ཞི་གནས་ཅུང་ཟད་ཙམ་ལ་མཐོང་ལམ་དུ་འདོད་པ། སྣང་བའི་རྟོག་པ་ཕྲ་མོ་ཙམ་ལ་མཐོང་ལམ་དུ་འདོད་པ། རྟོག་པའི་རྟོག་པ་ཕྲ་མོ་ཙམ་ལ་མཐོང་ལམ་དུ་འདོད་པ་གསུམ་ཡོང་གི་འདུག་བ། ད་ཞི་གནས་ཅུང་ཟད་ཙམ་ཟེར་ད་གིན་ཞུས་པ་ནང་བཞིན་གྱི། དེ་ནས་བླ་མ་ལ་མོས་གུས་ལྟ་བུ་ཡོད་པའི་རྐྱེན་གྱིས་གནས་སྐབས་ཀྱི་རིང་ལ་སེམས་རྩེ་གཅིག་ཏུ་གནས་སོང་བ་ལྟ་བུ། གནས་སོང་བས། དེའི་མཐོང་ལམ་མཚོན་བྱ་དོན་གྱི་ཡེ་ཤེས། ས་དང་པོ་མཐོང་ལམ་ཡེ་ཤེས་ཡིན་སྙམ་དུ་འདོད་པ། ནོར་འཁྲུལ་གཅིག་རེད། སྣང་བའི་རྟོག་པ་ཕྲ་མོ་ལ་ཕྲ་མོ་ཟེར་དུས། སྣང་བ་ཡུལ་གྱི་སྟེང་དུ་སེམས་གནས་སོང་བ་ལ་ཡང་ཁ་ཤས་ཀྱིས་དེ་ནས་མཚོན་བྱ་དོན་གྱི་ཕྱག་ཆེན་མཐོང་ལམ་ས་དང་པོ་ཡིན་སྙམ་དུ་འདོད་པ། ད་སྟོང་པའི་རྟོག་པ་ཕྲ་མོ་ལ་ཟེར་ན། སྟོང་པའི་སྟེང་དུ་སེམས་གནས་སྐབས་ཀྱི་རིང་ལ་གནས་སོང་བ་ལ། དེ་ནི་ཡང་ག་ཚོད་མཚོན་བྱ་དོན་གྱི་ཡེ་ཤེས་ས་དང་པོ་མཐོང་བའི་ལམ་ཡེ་ཤེས་སྙམ་དུ་འདོད་པ་འགོག་པ་ནི། སྡོམ་གསུམ་འདི་འགོག་འདི་ནོར་འཁྲུལ་འདི་འགོག་དགོས་རེད། འགོག་པ་ནི་སྡོམ་གསུམ་འདི་གསུངས་པ་རེད། ལ་ལ་ཞི་གནས་ཅུང་ཟད་དང་། ལ་ལ་ཞི་གནས་ཅུང་ཟད་དང་ཞེས་པ་ནས་འགོ་བཙུགས་ནས་འཕགས་པ་མིན་ན་འབྱུང་མི་སྲིད་ཞེས་པའི་བར་ཚིག་རྐང་48ཀྱིས་དེ་ནས་བཀག་གི་ཡོད་རེད་ཟེར་བ། བཞི་པ་བཞི་བཀག་གི་ཡོད་རེད། བྱས་ཙང་དེ་བསྟན་པ་རེད། དེ་ནས་ཞར་ལས་བྱུང་བ་ལ་ད་ཞོར་བྱུང་དུ་དེ་ནས་ད་འདི་ཚོ་ད་མཚོན་བྱེད་དཔེའི་ཡེ་ཤེས་དང་མཚོན་བྱ་དོན་གྱི་ཡེ་ཤེས་ལ་ནོར་འཁྲུལ་ཕྱིན་པ་དེ་ཚོ་དངོས་སུ་བཀག་པ་རེད། དེ་ཉིད་ཀྱི་བཤད་རྒྱུ་ངོ་མ་དེ་ཚོ་རེད་དེ། ཞོར་བྱུང་དུ་ཡང་ཁ་ཤས་བཤད་སོང་བ་རེད། ཨ་ནི་ཞར་ལ་ཁོ་གཉིས་ཞར་ལ་བྱུང་བའི་ནོར་འཁྲུལ་ཁ་ཤས་བཀག་གི་ཡོད་རེད་ཟེར། ཞར་ལས་བྱུང་བ་ལ་ཁོ་གཉིས་དངོས་སུ་བཀག་ནས་ཞོར་བྱུང་དུ་ནོར་འཁྲུལ་གཞན་དག་གཞན་དག་ཆུང་ཆུང་དུ་བྱུང་བ་དེ་ཚོ་ཡང་བཀག་གི་ཡོད་རེད། བཀག་པ་ལ་ཡང་ས་བཅད་གསུམ། ས་བཅད་དེ་ས་བཅད་ཁ་ཤས་ཡོང་གི་རེད། ཐེག་པ་གསུམ་གྱི་ལག་ལེན་ལ་འཁྲུལ་བ་འགོག་པ། དེ་ཐེག་པ་གསུམ་ཟེར་ནམ་རྒྱུན་ང་ཚོ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་མ་རེད། དེ་ལྟར་དེ་ཐེག་པ་གསུམ་ཟེར་དེ་དེ་ནི་ཉན་ཐོས་ཀྱི་ཉན་ཐོས་ནི་ཉན་ཐོས་ཀྱི་ཐེག་པ། བྱང་སེམས་ཀྱི་ཐེག་པ། གསང་སྔགས་ཀྱི་ཐེག་པ་ཟེར་བ་རེད། བྱས་ཙང་འདི་ཐེག་པ་གསུམ་གྱི་སྡོམ་པ་གསུམ་ལྟ་བུ་ལ་དེ་ནི་སྡོམ་པ་གསུམ་ལྟ་བུ་ལ་དེ་ནི་ཁ་སོ་བླང་ཡུལ་གང་ཟག་ལེན་མཁན་གྱི་གང་ཟག་ལེན་པའི་ཆོ་ག་མི་ཉན་པ་བསླབ་བྱ་སོགས་ལ་སོགས་ཀྱི་ལག་ལེན་ལ་འཁྲུལ་པ་སོགས་ནོར་འཁྲུལ་ཡོང་གི་ཡོད་རེད། འདི་ཚོ་བཀག་གི་ཡོད་རེད། དེ་བཀག་པ་ལ་ཐེག་པ་གསུམ་གྱི་ལག་ལེན་ལ་འཁྲུལ་བ་འགོག་པ་ཟེར་བ་རེད། དེ་ནས་ས་བཅད་ཐེག་པ་ཆེ་ཆུང་གི་བླ་མའི་དབྱེ་བ་ཟེར་ན། ཐེག་པ་ཆེ་བ་དང་ཆུང་བ་གཉིས་བླ་མའི་དབྱེ་བ་མ་འདྲ་ཡོད་རེད། མདོ་སྔགས་གཉིས་ཀྱི་བླ་མའི་དབྱེ་བའམ། མདོ་སྔགས་གཉིས་ལ་བླ་མའི་དབྱེ་བ་ཡོད་རེད། ཐེག་པ་ཆེ་ཆུང་ལ་བླ་མའི་དབྱེ་བ་ཡོད་རེད། འདི་ཚོ་ལ་ཡང་བོད་པ་དེ་ཚོ་གི་ལག་ལེན་བྱེད་ཕྱོགས་སྐོར་དང་འབྲེལ་ནས་ནོར་འཁྲུལ་མང་པོ་ཅིག་ཏུ་བཀག་གི་ཡོད་ཟེར་བ་རེད། དེ་ནས་གཏོར་མ་དང་ཕུད་མཆོད་ཀྱི་ལག་ལེན་འཁྲུལ་བ་འགག་པ་ཟེར་ན། གཏོར་མ་ལ་ལག་ལེན་འཁྲུལ་བ་འགག་པ། གཏོར་མ་བཏང་སྟངས་སྐོར། དཔེར་ན། ད་ནི་ཁམས་པར་མ་ཡིན་ཡི་དྭགས་ཁམས་པར་གཏོར་མ་བཏང་བའི་སྐབས་སུ། དངོས་གནས་བྱས་ན་སྔགས་སྔོན་ལ་བརྗོད། དེ་ནས་དེ་བཞིན་གྱི་མཚན་རྗེས་ལ་བརྗོད་དགོས་སྐོར་དེ། བོད་པ་ཚོ་ནི་དང་པོ་དེ་བཞིན་གཤེགས་པ་བཞིའི་མཚན་བརྗོད། དེ་ནས་རྗེས་ལ་སྔགས་དེ་བརྗོད་ཀྱི་འདུག་ཟེར། དེ་འདྲའི་ཁམས་པ་མའི་གཏོར་མ་གི་ལག་ལེན་ནོར་བ་དེ་ཚོ་བཀག་གི་ཡོད་ཟེར་བ། ཕུད་མཆོད་ཀྱི་ལག་ལེན་ཟེར་ནས་ཡང་ཁ་ཤས་ཀྱིས་དེ་ནས་སངས་རྒྱས་ཀྱི་མདོ་དང་རྒྱུད་ནས་རྩ་ནས་མ་གསུངས་པའི་དེ་ནས་གཏོར་མ་ཁྱད་མཚར་བོ་དེ་འདྲ་འབྲང་རྒྱས་ཟེར་འདྲ་བོ་དེ་འདྲ་དང་། དེ་ནས་རྩེ་མོ་གྲུ་གསུམ་ཡོད་དགུའི་གཏོར་མ་ལ་སོགས་པ་དེ་བཟོས་ནས་ཨ་ནི་ལག་ལེན་བྱེད་ཀྱི་འདུག་དེ་ནོར་བ་རེད། སངས་རྒྱས་མདོ་ནས་མ་གསུངས་རྒྱུད་ནས་མ་གསུངས་པ་རེད་ཟེར་འཁྲུལ་བ་བཀག་པ་རེད། དེ་ལ་ཕུད་མཆོད་ཀྱི་ལག་ལེན་ལ་འཁྲུལ་བ་འགག་པ་ཟེར་བ་རེད། ཨ་ནི་ལྷ་ཡི་སྐུ་མདོག་དང་ཕྱག་མཚན་ལ་འཁྲུལ་བ་འགག་པ་ཟེར་དུས་ཨ་ནི་ག་སོ་རེད། མཚོན་ཆ་སྣ་ཚོགས། དེ་ནས་ཁྱེར་ཡོང་མཁན་ཁྱེར་བའི་སངས་རྒྱས་རབ་བྱུང་གི་ཆ་ལུགས་ཅན་དེ་འདྲའི་གི་བོད་པ་ཚོ་བཟོ་གི་འདུག་ཟེར་བ་རེད། སྐུ་མདོག་སངས་རྒྱས་མདོ་དང་རྒྱུད་ནས་གསུངས། མཛོད་ནས་གསུངས་སྐུ་མདོག་དེ་འདྲའི་མེད་མཁན། ཕྱག་མཚན་མེད་མཁན། མདོར་ན་འདི་རེད། མཚོན་ཆ་འདྲ་མི་འདྲ་སྣ་ཚོགས་ཁྱེར་ནས་བཞུགས་བསྡད་པའི་སངས་རྒྱས་རབ་ཏུ་བྱུང་བའི་ཆ་ལུགས་ཅན། ཆ་ལུགས་ཅན་གྱི་ཆ་ལུགས་ཀྱི་དེ་འདྲའི་ལྷ་ཡི་སྐུ་མདོག་དང་ཕྱག་མཚན་ལ་འཁྲུལ་བ་དེ་འདྲ་འདུག་དེ་ཚོ་ཐམས་ཅད་ནོར་བ་ཡིན་དུས་དེ་འགག་པ་ལ་ལྷ་ཡི་སྐུ་མདོག་དང་ཕྱག་མཚན་ལ་འཁྲུལ་བ་འགག་པ་སོགས་འདི་ཚང་མ་སྡོམ་གསུམ་ལ་ཡོང་གི་རེད། ད་ལྟ་ང་ཚོ་འགྲེལ་པ་གང་ཡོད་མ་ཁོ་སྡོམ་གསུམ་རྩ་བ་དང་འགྲེལ་པ་གཉིས་ཀ་ཡོད་དེ་ཡོད་རེད་དེ་ཚོ། ཨ་ནི་རབ་གནས་སྦྱིན་སྲེག་གསང་འདུས་སོགས་མདོ་ལུགས་སུ་འདོད་པ་དགག་པ། རབ་གནས་མདོ་ལུགས་སུ་འདོད་པ། རབ་གནས་བྱེད་རྒྱུའི་རབ་གནས་བྱེད་ཀྱི་ལག་ལེན་དེ་སྔགས་ཀྱི་ལུགས་མ་རེད། མདོ་ཡི་ལུགས་ཡིན་ཟེར་བོད་པ་དང་ལབ་ཀྱི་དེ་ཡང་ནོར་འཁྲུལ་གཅིག་རེད། སྦྱིན་སྲེག་བཏང་ཡ་དེ་སྔགས་ཀྱི་ལུགས་མ་རེད། མདོ་ཡི་ལུགས་རེད་ཟེར་ནས་ལབ་མཁན་གཅིག་འདུག་དེ་ནོར་སོང་བ་རེད། གསང་འདུས་གསང་བ་འདུས་པའི་ལྷ་བསྒོམ་པ་དེ་སྔགས་ལུགས་མ་རེད། མདོ་ལུགས་ཡིན་ཟེར་ལབ་མཁན་འདུག་ཟེར། དེ་ཚང་མ་ནོར་སོང་བ་ཡིན་དུས་དེ་འགག་པ་ནི་ཟེར་འགག་པ་རེད། དེ་འགག་པ་ད་དེ་ཚོ་ཚང་མ་འགག་པ་ལ། ཨ་ནི་འདི་བྱུང་བ་རེད་ཟེར། སྡོམ་གསུམ་ནང་ལ་ཐེག་པ་གསུམ་གྱི་ལག་ལེན་ཡང་། ཞེས་པ་ནས་འགོ་བཙུགས་ནས་སྔགས་ཀྱི་ལུགས་ལ་སྤྱོད་དེ་གྲོལ་ཞེས་པའི་བར་དུ་ཚིག་རྐང་215གིས་ཨ་ནི་འདི་ཚོ་བསྟན་པའི་སྒོ་ནས་དགག་པ་ཞུས་པ་རེད་ཟེར་བ་རེད། འོ་ན། ད་འདི་ནས་དྲི་བ་ཞིག་དང་། འོ་ན། འདི་རྣམས་ཕྱག་ཆེན་གྱི་སྐབས་སུ་འབྱུང་བའི་རྒྱུ་མཚན་ཅི་ཡིན་ཞེ་ན་དྲི་བ་རེད། འདི། འོ་ན་ཟེར་ན་ད་འདི་ཧ་གོ་སོང་། དེ་འོ་ན་ཟེར་ཧ་གོ་བ་རེད་བ། ཞར་ལས་བྱུང་སྟེ་ཞོར་བྱུང་དུ་དེ་ནས་ཐེག་པ་གསུམ་གྱི་ལག་ལེན་ནས་འཁྲུལ་བ་འགོག་པ་ལ་སོགས་པ་འདི་ཚོ་དེ་ནས་ནོར་འཁྲུལ་དེ་དང་དེ་ཡོད་པ་དེ་ཚོ་ཁྱེད་རང་གིས་བཀག་སོང་། བཀག་པ་དེ་ཚོ་ང་ཚོ་དོན་དག་ཧ་གོ་སོང་ཟེར། ད་དྲི་བ་ཅིག་བཏང་གི་ཡོད་ཟེར་བ། འདི་རྣམས་ཟེར་ན། དེ་ནས་ཐེག་པ་གསུམ་གྱི་ལག་ལེན་ནས་འཁྲུལ་བ་འགག་པ། ཐེག་པ་ཆེན་པོའི་བླ་མའི་དབྱེ་བ། གཏོར་མ་དང་ཕུད་མཆོད་ཀྱི་ལག་ལེན་ལ་འཁྲུལ་བ་དགག་པ། ལྷ་ཡི་སྐུ་མདོག་དང་ཕྱག་མཚན་ལ་འཁྲུལ་བ་དགག་པ། རབ་གནས་དང་སྦྱིན་སྲེག་གསང་འདུས་སོགས་མདོ་ལུགས་སུ་འདོད་པ་དགག་པ། འདི་ཚོ་ཚང་མ། འདི་རྣམས་སུ་འདི་ཚང་མ། དེ་ནི་ཕྱག་ཆེན་གྱི་སྐབས་སུ། ཕྱག་རྒྱ་ཆེན་པོ་དཔེ་དང་དོན་གྱི་ཡེ་ཤེས་བཤད་པའི་སྐབས་སུ། དེ་ནི་དགག་པ་དེ་ནི་འབྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། གོང་ལ་བཤད་ན་འགྲིག་གི་རེད། འོག་ལ་བཤད་ན་འགྲིག་གི་རེད། དམིགས་བསལ་དུ་ཕྱག་ཆེན་སྐབས་སུ་ག་ཅན་བཤད་པ་ཡིན་ཟེར་བ་རེད། ད་ཁོའི་དྲི་བ་འདི་རེད་བ། དེ་ཐེག་པ་གསུམ་གྱི་ལག་ལེན་ལ་འཁྲུལ་བ་དགག་པ་ལ་སོགས་པ་དེ་ཚོ་དེ་འདི་སྔོན་ལ་བཤད་ན་ཡང་འགྲིག་གི་འདུག་ཕྱག་ཆེན་གྱི་སྔོན་ལ་བཤད་ན་ཡང་འགྲིག་ཕྱག་ཆེན་མཇུག་ལ་བཤད་ན་ཡང་འགྲིག་གི་འདུག་སྟེ། ཡིན་ནའི་ཕྱག་ཆེན་གྱི་ཁོ་རང་རང་གི་སྐབས་སུ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། ད་དེ་ལ་དྲི་བ་འདི་ལན་སྤྲད་རོགས། རྟོག་པ་ཁ་ཚོན་ཙམ་དང་སྣང་སྟོང་རྟོག་པ་ཕྲ་མོ་ཙམ་སྐྱེས་པ་ན། དེ་བོད་པ་ཚོ་ལ་ད་ཞེ་པོ་ཅིག་བྱས་འདུག་བསམ་གི་རེད། ད་དེ་འཁྲུལ་ཡ་འདི་འཁྲུལ་གི་འདུག་བ། ཏོག་ཙམ་ང་ཚོ་ད་དཔེར་ན་ང་ཚོ་དེ་ང་རང་ཚོ་རང་ལུགས་ལ་ཡང་མཚོན་བྱེད་དཔེ་ཡེ་ཤེས་རྒྱུད་ལ་སྐྱེས་སོང་ན། ཏོག་ཙམ་ནམ་རྒྱུན་དང་མ་འདྲ་བ་ཨ་ནི་སྤྱོད་པ་གུ་ཡངས་འདྲ་པོ་ཆགས་ཀྱི་ཡོད་ས་རེད། ཆགས་ཀྱི་ཡོད་རེད་བ། ད་དེ་འདྲ་པོ་ཅིག་ད་ཞེ་པོ་ཅིག་ཕལ་ཆེར་གྲུབ་པ་འདྲ་ཐོབ་སོང་འདུག་ད་ཨ་ནི་ག་རེ་བྱས་ན་འགྲིག་གི་འདུག་བསམ་པ་འདྲ་བྱུང་བ་རེད། དེ་དཔེར་ན་རྒྱ་གར་གྱི་གྲུབ་ཐོབ་དེ་ཚོ་གྲུབ་པ་ཐོབ་སོང་ན་ཁོ་ལས་འབྲས་ཀྱི་གནས་ལུགས་རྟོགས་སོང་བ་ཡིན་དུས་ག་རེ་བྱེད་བྱེད་འདྲ་པོ་ཆགས་འགྲོ་གི་རེད་བ། ད་དེ་འདྲ་འདྲ་པོ་ཆགས་སོང་བ་རེད་བསམ་གི་རེད། བྱས་ཙང་དེ་ཡིན་འདིར་རེད། རྟོག་པ་ཁ་ཚོན་ཙམ་སྟེ། ད་རེས་གོང་རྟོག་པ་ཁ་ཚོན་སྟེ། གོང་དུ་ཞུས་པ་ནང་བཞིན་རྩ་འགའ་ཞིག་ལ་འགྱུར་བ་བཏང་དུས་གནས་སྐབས་ཀྱི་རིང་ལ་རྣམ་རྟོག་མེད་པ་ཆགས་སོང་བ་ལྟ་བུ་དང་། སྣང་སྟོང་རྟོག་པ་ཕྲ་མོ་ཙམ་སྐྱེས་པ་ན་ཟེར་ན། སྣང་བའི་སྟེང་དུ་སེམས་གནས་བསྡད་པ་ལྟ་བུ། སྟོང་པའི་སྟེང་དུ་སེམས་གནས་ལྟ་བུ་དེ་འདྲའི་ཏོག་ཙམ་གྱི་རང་རྒྱུད་ལ་སྐྱེ་ཡོང་དུས་སྐབས་ལ། ད་ང་ཐེག་པ་ཆེན་པོ་མཐོང་ལམ་ཐོབ་ཚར་ཤག་མཚོན་བྱ་དོན་གྱི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ང་ལ་རྒྱུད་ལ་སྐྱེས་ཚར་འདུག་བསམ་བྱས། བསམ་ནས་དེ་ཁོའི་བསམ་བློ་འདི་ཡོང་གི་རེད། ད་ནི་ད་གྲུབ་ཐོབ་ནང་བཞིན་ཆགས། ང་གྲུབ་པ་ཐོབ་ཚར་འདུག་བསམ་པ་རེད། ང་རང་ཚོ་ལ་གྲུབ་ཐོབ་ཆུང་ངུ་མཐོང་ལམ། གྲུབ་ཐོབ་ཆེན་པོ་འབྲིང་དེ། དེ་ནས་ས་བརྒྱད་པ། གྲུབ་ཐོབ་ཆེན་པོ་རྫོགས་པའི་སངས་རྒྱས་ས་ལ་འཁྱེར་འགྲོ་དགོས་ར། ད་ཁོས་ད་ལྟ་དེ་རྟོག་པ་ཁ་ཚོན་ཙམ་དང་དེ་ནས་སྣང་སྟོང་རྟོག་པ་ཕྲ་མོ་ཙམ་སྐྱེ་ཡོང་དུས་ག་ལ། ད་ང་དེ་ནས་ཕྱག་རྒྱ་ཆེན་པོ་ཡེ་ཤེས་རྒྱུད་ལ་སྐྱེས་ཚར་བ་ཡིན་དུས་ང་གྲུབ་པ་ཐོབ་ཚར་འདུག་སྙམ་དུ་བསམ་བསམ་ནས། དེ་ནས་རྒྱ་གར་གྱི་གྲུབ་ཐོབ་ནང་བཞིན་ད་ག་རེ་བྱས་ན་འགྲིག་གི་འདུག་བསམ་པ་རེད། ད་ནི་ཆོས་ཐམས་ཅད་དུ་མ་རོ་གཅིག་པས། འདི་ཚིག་འཛིན་མཚམས་གཅིག་རེད། ད་ནི་ཆོས་ཐམས་ཅད་དུ་མ་རོ་གཅིག་པས་ཏེ། གནས་ལུགས་ལ། དུས་ད་ནི་སྐབས་སུ། ད་ནི་སྐབས་སུ་བབ་པའི་ཚེ་ཟེར། ད་སྐབས་སུ་བབ་པ། ད་ང་ག་རེ་བྱས་ན་འགྲིག་འདུག་བསམ། ད་ནི་མ་བཀོལ་འདི་ཡིན་འདུག་ད་ནི་སྐབས་སུ་བབ་པའི་ཚིག་ཟེར་ན། ད་སྐབས་ཐོག་ང་ག་རེ་བྱས་ན་འགྲིག་འདུག་བསམ་པ་རེད། ག་འདྲ་རེད་ཟེར་དུས། དཔེར་ན། ཆོས་ཐམས་ཅད་ཀྱི་དུ་མ་རོ་གཅིག་ཡིན་པས་ཟེར། གནས་ལུགས། ཆོས་ཀྱི་གནས་ལུགས་ད། ཆོས་ཀྱི་གནས་ལུགས་ཤེས་ཡོང་དུས་གང་ལ་དེ་རེད་ག་སོ་རེད། དེ་ནས། བདེན་མི་བདེན། ཡོད་མེད། གཉིས་ཀ་གཉིས་མེད་ལ་སོགས་པ་གང་ཡང་ཡོད་མ་རེད། མེད་པ་ཡིན་དུས། དཔེ་དེ་ནང་བཞིན་ང་རྟོག་པ་རྟོག་པའི་གང་ཟག་ཡིན་དུས་ལག་ལེན་འཁྲུལ་མ་དབྱེ་བ་མེད། ད་ང་ག་རེ་བྱས་ན་འགྲིག་གི་རེད། ལག་ལེན་འཁྲུལ་བ་འདི་རེད་ཟེར། སྤོང་དགོས་ཡ་མེད། ལག་ལེན་མ་འཁྲུལ་བ་འདི་རེད་ཟེར་ཉམས་སུ་ལེན་ཡ་མེད། འཁྲུལ་མ་འཁྲུལ་བའི་དབྱེ་བ་གང་ཡང་མེད་དོ་ཞེས་བཤད་མཁན་དེ་འདྲ་ཡོད་རེད་ཟེར། འདི་ཚང་མ་ལྟ་བ་རྟོགས་པ་དང་འབྲེལ་ཡོང་དུས་དེ་ནས་འདིའི་ཕྱག་ཆེན་སྒང་ལ་མ་བཤད་རང་བཤད་ཐུབ་པ་རེད་ཟེར་བ་རེད། ད་འདི་འདྲ་ཡོང་གི་རེད་བ། ད་ཡིན་ན་གྲུབ་པ་ཐོབ་ཚར་འདུག་ཟེར་ནས་གང་བྱུང་མང་བྱུང་བྱེད་ཀྱི་རེད་བ། ད་འདི་བྱེད་མཁན་ཚང་མ་ག་རེ་ཟེར། ལྟ་བ་ནོར་འཁྲུལ་ཅན་རྟོགས་པའི་རྐྱེན་གྱིས་ཡོང་གི་ཡོད་རེད། དེ་བྱས་ཙང་ད་ལྟ་འདི་ལག་ལེན་འཁྲུལ་བ་དེ་ཚོ་ངེས་མཐའ་གཅིག་ཏུ་ཕྱག་ཆེན་སྐབས་སུ་མ་བཤད་རང་བཤད་ཐུབ་སོང་བ་རེད་ཟེར། ད་ནི་ཆོས་ཐམས་ཅད་དུ་མ་རོ་གཅིག་ཡིན་པས་ཟེར་ན། ད་ནི་ཟེར་ད་སྐབས་ཐོག་ང་གྲུབ་པ་ཐོབ་ཚར་བ་ཡིན་དུས། དཔེར་ན་ཆོས་ཐམས་ཅད་དུ་མ་རོ་དོན་གྱི་གནས་ལུགས་ལ་བསམ་བློ་བཏང་ན། དེ་ནི་བདེན་མི་བདེན། ཡོད་མེད། གཉིས་ཀ་གཉིས་མིན། དེ་ནི་དཀར་པོ་ནག་པོ་ལ་སོགས་པ། སྡིག་པ་དང་དགེ་བ་ལ་སོགས་པ་གང་ཡང་མེད་པ་ཡིན་དུས། ང་གནས་ལུགས་རྟོགས་པའི་གང་ཟག་ཡིན་དུས་ང་ལ་ལག་ལེན་འཁྲུལ་བ་འདི་རེད་ཟེར་ནས་སྤོང་དགོས་ཡ། མ་འཁྲུལ་བ་འདི་བླང་དགོས་ཡ་དབྱེ་བ་གང་ཡང་མེད། ག་རེ་བྱས་ན་འགྲིག་གི་ཡོད་སྙམ་དུ་བསམ་གི་རེད་ཟེར་བ་རེད། བདེན་རྫུན་སྨྲ་བ་ཟེར་ན་ཁས་ལེན་མཁན་རྣམས་ཀྱིས་འདོད་པ་དེ་དགག་པའི་ཕྱིར། བྱེ་བྲག་སྨྲ་བ་ཟེར་ན་ང་ཚོ་དངོས་པོ་སྨྲ་བ་ཟེར་དུས་དངོས་པོ་བདེན་གྲུབ་ཏུ་ཁས་ལེན་མཁན་ལ་སྨྲ་བ་ཟེར་དགོས་རེད། དཔེར་ན་ནམ་རྒྱུན་ང་ཚོ་དངོས་པོ་སྨྲ་བ་ཟེར་གྱི་རེད། སྨྲ་བ་ཟེར་ན་ཁས་ལེན་པའི་དོན་དག་རེད། ཨ་ནི་དངོས་པོ་ཟེར་ན་དངོས་པོ་བདེན་གྲུབ་ཏུ་ཁས་ལེན་མཁན། ཨ་ནི་ཁས་ལེན་མཁན་གྱི་གང་ཟག་ཡིན་ཙང་དེ་ནི་དངོས་པོ་སྨྲ་བ་ཟེར། དཔེར་ན་སྨྲ་བ་རྣམས་ཟེར་ན་ལབ་མཁན་རྣམས་དགག་པའི་ཆེད་དུ། ཨ་ནི་ད་ལྟ་དེ་ཞོར་བྱུང་གི་ཚུལ་དུ་ཐེག་པ་གསུམ་གྱི་ལག་ལེན་ལ་འཁྲུལ་བ་འགོག་པ་ལ་བྱུང་བ་རེད་ཟེར་བ་རེད། ད་འདིའི་བར་དུ་རྟོགས་བྱེད་ས་བཅད་དང་པོ། རྟོག་བཅས་ཕྱག་ཆེན་ཡེ་ཤེས་ཟེར་བཤད་པ་རེད། དེ་ལ་ཨ་ནི་ནོར་འཁྲུལ་ག་འདྲ་ག་འདྲ་བྱུང་བ་དེ་ཚོ་བཤད་པ་རེད། ད་གཉིས་པ་རྟོག་བཅས་སྤྲོས་བྲལ་གྱི་ལྟ་བ་ལ་ཡང་འབྲེལ་ནས་ནོར་འཁྲུལ་མང་པོ་ཡོང་གི་རེད་ཟེར་བ་རེད། གཉིས་པ་རྟོག་བཅས་ཀྱི་ལྟ་བ་ད་ཡུལ་གྱི་གནས་ལུགས་དེ་རེད། ཡུལ་གྱི་གནས་ལུགས་རྟོགས་མཁན་གྱི་བློ་དེ་ལ་རྟོག་བཅས་ཕྱག་ཆེན་ཡེ་ཤེས་ཟེར་གྱི་རེད་བ། རྟོགས་བྱ་ཡུལ་གྱི་གནས་ལུགས་དེ་ལ་རྟོག་བཅས་སྤྲོས་བྲལ་ཟེར་གྱི་རེད། བྱས་ན་གཉིས་པ་རྟོག་བཅས་སྤྲོས་བྲལ་དེ་ལ་ཡང་ནོར་འཁྲུལ་མང་པོ་ཡོང་གི་འདུག་ཟེར་བ་རེད། ཉན་ཐོས་རྣམས་ཀྱིས་ནི་གང་ཟག་བདག་མེད་ཙམ་ལས་གཏན་ལ་འབེབས་མི་ནུས་ལ་སྟེ། ཉན་ཐོས་རྣམས་ཀྱིས་བདག་མེད་གཅིག་ཁས་ལེན་གྱི་རེད། དཔེར་ན་གནས་མང་པོའི་སྡེ་པ་ལ་སོགས་པ་དཔེར་ན་ཁ་ཆེ་བྱེ་བྲག་སྨྲ་བ་ནས་བཟུང་ནས་ཨ་ནི་བཟུང་ནས་ཉན་ཐོས་རྣམས་ཀྱིས་ད་གང་ཟག་བདག་མེད་ཙམ་བཤད་ཀྱི་རེད་མ་གཏོགས་བདག་མེད་དེ་མ་གཏོགས་གཏན་ལ་འབེབས་མི་དེ་མ་གཏོགས་པའི་དེ་ལ་ལྷག་པའི་གནས་ལུགས་ཅིག་གཏན་ལ་འབེབས་མི་ནུས། ཁོང་ཚོས་བཤད་ཐུབ་ཀྱི་ཡོད་མ་རེད་ཟེར། གཏན་ལ་འབེབས་མི་ནུས་ཟེར་ནས་བཤད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད་ཉན་ཐོས་རྣམས་ཀྱིས་གང་ཡུལ་གྱི་གནས་ལུགས་ཟེར་ན་གང་ཟག་བདག་མེད་ཙམ་ཡིན། དེ་ལས་ལྷག་པའི་གཏན་ལ་ཕབ་མེད། དེ་ལས་ལྷག་པའི་སྤྲོས་བྲལ་ཟེར་མཁན་ཅིག་གཏན་ལ་འབེབས་མེད་བཤད་ཐུབ་ཀྱི་ཡོད་མ་རེད་ཟེར་ཁོང་ཚོས། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་ནི་ཟེར་ན་ད་དབུ་མ་པ་རེད། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་དེ་དབུ་མ་པ། དབུ་མ་པ་གིས་ཆོས་ཐམས་ཅད་སྤྲོས་བྲལ་དུ་གཏན་ལ་འབེབས་པའི་ཕྱིར་ཟེར་ན་ཆོས་ཐམས་ཅད་གནས་ལུགས་ལ་མཐའ་གཅིག་ཏུ་ཨ་ནི་མཐའ་བཞི་སྤྲོས་བྲལ་ཡིན་ཟེར་བཤད་ཀྱི་ཡོད་རེད་ཟེར་བས། བྱས་ཙང་དེ་གཉིས་ལ་ཁྱད་པར་ཡོད་ལ་ཟེར་ན། ཨ་ནི་ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད་ཀྱི་ཉན་ཐོས་དང་ཐེག་པ་ཆེན་དབུ་མ་པ་དེ་གཉིས་ལ་ཁྱད་པར་ཡོད་ལ། རྟོགས་བྱ་ཡུལ་གྱི་གནས་ལུགས་དེ་ལ་ཁྱད་པར་ཡོད་རེད་ཟེར་བ་དེ་ལྟ་བ་མཐོ་དམན་ཁྱད་པར་ཡོད་རེད་ཟེར་བ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ལ་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་ལྟ་བ་ལ་ཕ་རོལ་ཏུ་ཕྱིན་པས་ལྷག་པ་མེད་དོ་ཟེར་ན། ད་འོ་ན་ཐེག་པ་ཆེན་པོ་དབུ་མ་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་བར་ལ་ལྟ་བ་ལ་ག་འདྲ་ཡོད་རེད་ཟེར་དུས། གསང་སྔགས་རྡོ་རྗེ་ཐེག་པ་ལས་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་ལྟ་བ་ཟེར་ན་ཤེས་པས་གོ་བའི་ལྟ་བ་ཟེར་ནའི་འགྲིག་གི་རེད། ཡང་ན་ཡུལ་གྱི་གནས་ལུགས་ལབ་ནའི་འགྲིག་གི་རེད། ཐོས་བསམ་གྱིས་གཏན་ལ་ཕབ་པའི་ལྟ་བ་དེ་ཤེས་པས་གོ་བའི་ལྟ་བ། དེ་ཤེས་པས་གོ་བའི་ལྟ་བ་ལ་གོ་གི་མེད་ན་ད་ཡུལ་གྱི་གནས་ལུགས་ལ་བཟོས་ན་འགྲིག་གི་རེད། བྱས་ཙང་གསང་སྔགས་རྡོ་རྗེ་ཐེག་པ་ལས་ནི། དེ་ནས་ཐོས་བསམ་གྱིས་གཏན་ལ་ཕབ་པའི་ལྟ་བ་དེ་ཡུལ་གྱི་གནས་ལུགས་དེ། ཡུལ་གྱི་གནས་ལུགས་དེ་ཕ་རོལ་ཏུ་ཕྱིན་པས་ལྷག་པ་གཞན་མེད་དོ་ཟེར་ན། དབུ་མ་པ་ལས་ལྷག་པ་བཤད་ཡོད་མ་རེད་ཟེར། ཕ་རོལ་ཏུ་ཕྱིན་པ་ལས་ལྷག་པ་གཞན་མེད་དོ་ཟེར་ན། ད་གསང་སྔགས་སྐབས་སུ་ཡུལ་གྱི་གནས་ལུགས་ལ་བསམ་བློ་བཏང་ན། དབུ་མ་པས་བཤད་རྒྱུ་ད་ག་རང་རེད། འདི་ལས་ལྷག་པ་ཡོད་མ་རེད་ཟེར། གང་ཡིན་ཟེར་ན། དེས་སྤྲོས་བྲལ་དུ་གཏན་ལ་མ་ཕབ་པའི་ཆོས་གང་ཡང་མེད་པའི་ཕྱིར་རོ་སྟེ། དབུ་མ་པ་གིས་སྤྲོས་བྲལ་དུ་བཤད་མ་ཐུབ་པའི་ཨ་ནི་བཤད་བྱའི་ཆོས་གང་ཡང་མེད་པ་ཡིན་དུས། ཨ་ནི་ད་དབུ་མ་པ་ལ་གསང་སྔགས་པ་ལ་ལས་ཀ་ཐེ་བ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡུལ་གྱི་གནས་ལུགས་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། ད་ཡུལ་གྱི་གནས་ལུགས་དེ་ལ་དེ་ནི་དེ་ལ་ལོག་པར་དེ་འདྲའི་ཡུལ་གྱི་གནས་ལུགས་དེ་ལ་ལོག་པར་བོད་ལ་ཡང་དེ་བསམ་ཚུལ་མ་ནོར་བ་མང་པོ་བྱུང་བ་རེད་ཟེར། བྱས་ཙང་ལོག་པར་རྟོག་པ་དེ་ལ་ལོག་པར་དེ་ལྟ་བུའི་རྟོགས་བྱ་སྤྲོས་བྲལ་ཡུལ་གྱི་གནས་ལུགས་དེ་ལ་ལོག་པར་བོད་ལ་ཨ་ནི་ཡང་བསམ་བློ་ཕྱིན་ཅི་ལོག་བསམ་བློ་ནོར་བ་མང་པོ་བྱུང་བ་རེད་ཟེར། དཔེར་ན། ཐེག་པ་རིམ་དགུ་ལ་ལྟ་བ་ཐ་དད་ཡོད་པར་འདོད་པ་ཟེར་ན། ད་དངོས་གནས་བྱས་ན་ཉན་ཐོས་ནས་བཟུང་ནས་ཐེག་ཆེན་དབུ་མ་པ་མན་ཆད་ལྟ་བ་ལ་ཁྱད་པར་ཡོད་རེད་དེ། དབུ་མ་ནས་བཟུང་ནས་བླ་མེད་བར་དུ་ལྟ་བ་ལ་ཁྱད་པར་རྩ་ནས་ཡོད་མ་རེད་དེ། བོད་པ་ཁ་ཤས་ཀྱིས་ཐེག་པ་རིམ་པ་དགུ་ཡོད་ཅེས་དེ་འདྲའི་ཐེག་པ་རིམ་པ་དགུ་ལ་ལྟ་བ་ཐ་དད་པ་ལྟ་བ་ཐ་དད་པ་ཡོད་པར་འདོད་པ་དེ་འདྲས་འདུག་ཟེར་བ་རེད། དེ་ནོར་འཁྲུལ་ཅིག་ཕྱིན་པ་རེད་ཟེར་བ་རེད། ང་རང་ཚོ་གི་འཛིན་མཚམས་འདྲ་བོ་དེ་འདི་རེད། ཨ་ནི་ཉན་ཐོས་ནས་བཟུང་ནས་དབུ་མ་པའི་ཉན་ཐོས་ནས་བཟུང་ནས་ཉན་ཐོས་ནས་བཟུང་དབུ་མ་པའི་མན་ཆད་ལྟ་བ་ལ་ཁྱད་པར་ཡོད་དེ། དབུ་མ་པ་ནས་དབུ་མ་པ་བྱ་རྒྱུད་སྤྱོད་རྒྱུད་ནས་བླ་མེད་ཀྱི་བར་དུ་ལྟ་བ་ལ་ཁྱད་པར་ཁས་ལེན་གྱི་ཡོད་མ་རེད་དེ། ཨ་ནི་བོད་པ་ཁ་ཤས་ཀྱིས་ཐེག་པ་རིམ་པ་དགུ་ཡོད། ཐེག་པ་རིམ་པ་དགུ་ག་ལ་ལྟ་བ་ལ་ཁྱད་པར་ཡོད། ལྟ་བ་ཐ་དད་ཡོད་ཟེར་ལབ་དགོས་དེ་ཡང་ནོར་འཁྲུལ་གཅིག་རེད་ཟེར་བ་རེད། ད་ཡང་བོད་པ་དེ་འདྲ་འདུག་དབུ་མ་ནས་བཟུང་ནས་གསང་སྔགས་རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་ཡོད་པ་རེད་ཟེར་ན། ཡང་བོད་པ་ཁ་ཤས་འདི་ལབ་འདུག་ཟེར་བ་རེད། བོད་པ་ཁ་ཤས་ཀྱིས་ད་རང་ལུགས་དེ་རེད། རང་ལུགས་དབུ་མ་པ་ནས་བཟུང་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་རྒྱུད་དེ་དེའི་བར་དུ་ལྟ་བ་ལ་ཁྱད་པར་རྩ་ནས་ཁས་ལེན་གྱི་མ་རེད་དེ། ཡང་བོད་པ་ཁ་ཤས་འདི་ལབ་ཟེར། དབུ་མ་ནས་བཟུང་ནས་གསང་སྔགས་རྒྱུད་སྡེ་བཞི་ལ། གནས་ལུགས་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་མ་རེད་དེ། ཀུན་རྫོབ་ཀྱི་ལྟ་བ་ལ། ཀུན་རྫོབ་ཀྱི་ལྟ་བ་ཐ་དད་པ་ཡོད་ཟེར་བ་རེད། དཔེར་ན། ག་རེ་ཟེར། དབུ་མ་པའི་ལྟ་བ་ག་འདྲ་ཡོད་རེད་ཟེར་ན། དེ་ནས་དབུ་མ་པ་དེ་ཚོ། ཀུན་རྫོབ་ཀྱི་ལྟ་བ་ག་རེ་ཟེར་ན། དེ་ནས་ཀ་བ་བུམ་པ་ལ་སོགས་པ་སྣང་བཞིན་པ། སྣང་བཞིན་པ་མཐོང་བ་འདི། དེ་ནས་དབུ་མ་པ་ག་རེ་བྱེད་ཟེར་ན། དེ་ནས་སྣང་བཞིན་པའི་ཀ་བུམ་ལ་སོགས་པ་མཐོང་བ་འདི། དེ་དབུ་མ་པའི་ཀུན་རྫོབ་ཀྱི་ལྟ་བ་ཡིན་ཟེར་བ་རེད། ད་བྱ་རྒྱུད་ལ་སྣང་བ་ཐམས་ཅད་རིགས་གསུམ་གྱི་ལྷ་ཡིན་པ་དེ། བྱ་རྒྱུད་ཀྱི་ཀུན་རྫོབ་ཀྱི་ལྟ་བ། སྤྱོད་རྒྱུད་དང་རྣལ་འབྱོར་གཉིས་ལ་སྣང་བ་ཐམས་ཅད་རྒྱལ་བ་རིགས་ལྔ་ཡིན། རིགས་ལྔ་ཡིན་པ་དེ། དེ་ནི་ཀུན་རྫོབ་ཀྱི་ལྟ་བ། དེ་ནས་བླ་མེད་ལ་དེ་ནས་དམ་པ་རིགས་བརྒྱ་བཤད་འགྲོ། བླ་མེད་ལ་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་དམ་པ་རིགས་བརྒྱ་ཡིན་པ་དེ། དེ་ནི་བླ་མེད་ཀྱི་ཀུན་རྫོབ་ཀྱི་ལྟ་བ་རེད་ཟེར་བ་རེད། བྱས་ཙང་དབུ་མ་ནས་བཟུང་ནས་གསང་སྔགས་རྒྱུད་སྡེ་བཞི་ལ་ཀུན་རྫོབ་ཀྱི་ལྟ་བ་ཐ་དད་ཡོད་པར་འདོད་ཀྱི་འདུག་དེའང་ནོར་སོང་བ་ཅིག་རེད་ཟེར་བ་རེད། ད་དེ་ནས་དེ་རིང་ཡང་རྣལ་འབྱོར་བཞི་ལ་ལྟ་བ་ཐ་དད་ཡོད་པར་འདོད་པ་འགོག་པ་འདི་རྣལ་འབྱོར་དེ་གསང་འདུས་ཀྱི་སྐད་ཆ་རེད། གསང་འདུས་ལ་འདི་ཡོང་གི་འདུག་བ། ད་ལྟ་དེ་གསང་འདུས་ནང་ལ་དེ་ཡོང་གི་རེད། རྣལ་འབྱོར་བཞི་ཡོང་གི་རེད། ད་ལྟ་དེ་གསང་འདུས་ནང་ལ་རྣལ་འབྱོར། རྣལ་འབྱོར་ཆེན་པོ། རྗེས་སུ་རྣལ་འབྱོར། ཤིན་ཏུ་རྣལ་འབྱོར་ཟེར་ཞིང་འདི་རེད། འདི་ང་རང་ཚོ་ཡིན་ན་བསྐྱེད་རིམ་གྱི་ལམ་གྱི་རིམ་པ་ཙམ། ཆོ་གའི་རིམ་པ་ཙམ་པ་རེད་མ་གཏོགས་འདི་ཐེག་པ་ཐ་དད་བཟོ་ཡ་རྩ་ནས་མ་རེད། དཔེར་ན་ང་ཚོ་དེ་རྣལ་འབྱོར་ཆེན་པོ་ཟེར་ན་རང་ལྷར་བསྒོམ་པ་དེ། དཔེར་ན་དང་པོ་དེ་གསང་འདུས་ལ་རྣལ་འབྱོར། རྣལ་འབྱོར་ཆེན་པོ། རྗེས་སུ་རྣལ་འབྱོར། ཤིན་ཏུ་རྣལ་འབྱོར་བཞི་ཡོང་གི་རེད། ད་ང་རང་ཚོ་བྱས་ན་རྣལ་འབྱོར་ཟེར་ན་རང་ལྷར་བསྒོམ་པ་དེ། དེ་ནས་རྗེས་སུ་རྣལ་འབྱོར་ཟེར་ན་རང་ལྷར་བསྒོམ་པ་ལ་ཡེ་ཤེས་པ་བསྟིམ་པ་དེ་རེད། ད་དེ་ནས་ཤིན་ཏུ་རྣལ་འབྱོར་ཟེར་ན་ནམ་རིང་ཐམས་ཅད་རྣལ་འབྱོར་ལམ་ནས་རེད། ཤིན་ཏུ་རྣལ་འབྱོར་ཟེར་དེ་ཤེས་བྱ་ཐམས་ཅད་ཀྱི་རང་བཞིན་ང་ཡིན་སྙམ་དུ་བསམ་ནས་བསྒོམ་པ་དེ་རེད། དེ་རེད་བ། དེ་ནས་རྗེས་སུ་རྣལ་འབྱོར་ཟེར་ན་དེ་ནས་རྣལ་འབྱོར་གསུམ་བསྒོམ་པ་ལ་བརྟེན་ནས་སེམས་ལ་ཏིང་ངེ་འཛིན་སྐྱེས་པ་དེ་ལ། དེ་ནས་རྣལ་འབྱོར་ཆེན་པོ་ཟེར་གི་རེད། ད་དེ་འདྲ་ཡོང་གི་འདུག་བ། ད་ལྟ་རྣལ་འབྱོར་བཞི་བྱེད་རོགས། དཔེར་ན་ད་འདི་བཤད་དེ་གསང་འདུས་ཀྱི་ནང་གི་སྐད་ཆ་རེད། ད་ཐོན་ས་དེ་གསང་འདུས་ནང་ལ་རྣལ་འབྱོར་བཞི་ཡོང་གི་རེད། རྣལ་འབྱོར། རྣལ་འབྱོར་ཆེན་པོ། རྗེས་སུ་རྣལ་འབྱོར། ཤིན་ཏུ་རྣལ་འབྱོར་བཞི་ཡོང་གི་རེད་བ། བཞི་པོ་དེ་ང་རང་ཚོ་རང་ལུགས་ལ་བསྐྱེད་རིམ་གྱི་ལམ་གྱི་རིམ་པའམ་ཆོ་གའི་རིམ་པ་ཙམ་རེད་དེ། ཆོ་གའི་རིམ་པ་ཙམ་ཡིན་དུས་ཐེག་པ་ཁག་ཁག་རྩ་བ་ནས་མ་རེད། མ་ཡིན་ན་ཡང་བོད་པ་ཁ་ཤས་ཀྱིས་དེ་རྣལ་འབྱོར་བཞི་པོ་དེ་ཨ་ནི་ཐེག་པ་བཞི་ལ་སྦྱར་གྱི་འདུག་ཟེར་བ་རེད། དཔེར་ན་རྣལ་འབྱོར་ཡོ་ག། རྣལ་འབྱོར་ཆེན་པོ་མ་ཧཱ་ཡོ་ག། དེ་ནས་དེ་རེད་བ། རྗེས་སུ་རྣལ་འབྱོར་ཨ་ནུ་ཡོ་ག། ཤིན་ཏུ་རྣལ་འབྱོར་ཨ་ཏི་ཡོ་ག་ཟེར་སྦྱར་ནས་ཨ་ནི་ཐེག་པ་ཐ་དད་པར་འདོད་ཀྱི་འདུག་ཟེར་བ་རེད། ད་ལྟ་ང་ཚོས་རང་ལུགས་ལ་གོ་འགྲོ་དུས་གོང་ལ་ད་ལྟ་ཞུས་པ་ན་རྣལ་འབྱོར་ཟེར་ན་རང་ལྷར་བསྒོམ་པ། དེ་ནས་རྣལ་འབྱོར་ཆེན་པོ་ཟེར་ན་དེ་ནས་དེ་ལ་ཡེ་ཤེས་པ་བསྟིམ་པ། ད་རྗེས་སུ་རྣལ་འབྱོར་ཟེར་ནའི་འགྲིག་གི་རེད། ཐམས་ཅད་རྣལ་འབྱོར་ཟེར་ནའི་འགྲིག། ཤིན་ཏུ་རྣལ་འབྱོར་ཟེར་ནའི་ལ་འདི་ཤེས་བྱ་ཐམས་ཅད་ཀྱི་རང་བཞིན་ང་ཡིན་སྙམ་དུ་བསམ་ནས་བསྒོམ་པ། ཨ་ནི་ད་རྣལ་འབྱོར་གསུམ་བསྒོམ་པ་ལ་བརྟེན་ནས་རང་གི་སེམས་ལ་ཏིང་ངེ་འཛིན་སྐྱེས་སོང་ན་དེ་རྣལ་འབྱོར་ཆེན་པོ་རེད། འདི་ཚོ་བསྐྱེད་རིམ་གྱི་ད་ལམ་གྱི་རིམ་པ་ཙམ་རེད་མ་གཏོགས་ཐེག་པ་ཐ་དད་རྩ་ནས་མ་རེད་ཟེར་བ། མ་ཡིན་ན་ཡང་བོད་པ་ཁ་ཤས་ཀྱིས་རྣལ་འབྱོར་བཞི་ལ་ལྟ་བ་ཟེར་ན་འདི་ག་ལ་ཐེག་པ་ཟེར་གི་རེད། རྣལ་འབྱོར་བཞི་ལ་ལྟ་བ་སྟེ་ཐེག་པ་ཐ་དད་ཡོད་པར་འདོད་པ་འགོག་པ་རྣམས། འགོག་པ་འདོད་སྐོར་དེ་ནོར་འཁྲུལ་ཡིན་པ་དེ་རིམ་པ་བཞིན་དུ་བཀག་གི་རེད་ཟེར་བ་རེད། རིམ་པ་བཞིན་དུ། ད་དང་པོ། ཐེག་པ་དགུ་ལ། ཐེག་པ་རིམ་པ་དགུ་ལ་ལྟ་བ་ཐ་དད་ཡོད་པར་འདོད་པ་འགོག་པའི་གཞུང་ཚིག་འདྲ་པོ་དེ་འདི་རེད། ལ་ལ་ཐེག་པ་རིམ་དགུ་ལ། ཞེས་སོགས་ནས་འགོ་བཙུགས་ནས། ཐབས་ལ་སངས་རྒྱས་གསང་སྔགས་ཁྱད་པར་འཕགས་ཞེས་པའི་བར་དུ་ཚིག་རྐང་14་དེ་བཀག་གི་ཡོད་རེད། དེ་དང་། དེ་ནས་ད་དབུ་མ་ནས་བཟུང་ནས་གསང་སྔགས་རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་ཡོད་པར་དགག་པ་དེ་སྡོམ་གསུམ་ཚིག་འདི་ག་རེད། ཁ་ཅིག་དབུ་མའི་ལྟ་བ་ནས་ཞེས་སོགས་ནས་འགོ་བཙུགས་ནས། ལྟ་དང་འཁྲུལ་པ་དེ་ལྟར་ཡིན། འདིའི་བར་དུ་ཚིག་རྐང་73་བྱུང་བ་འདི་བཀག་གི་ཡོད་རེད་ཟེར་བ་རེད། ད་དེ་ནས་ས་བཅད་གསུམ་པ། རྣལ་འབྱོར་བཞི་ལ་ལྟ་བ་ཐ་དད་ཡོད་པར་འདོད་པ་བཀག་པ་དེ་ག་རེ་རེད་ཟེར་ན་སྡོམ་གསུམ་ནང་ལ་གསང་སྔགས་སྔ་འགྱུར་བ་རྣམས་ནི། ཞེས་པ་ནས་འགོ་བཙུགས་ནས། ཐེག་པའི་རིམ་པ་ཡོད་པ་ཡིན་ཞེས་པའི་བར་དེ་ནས་ཚིག་རྐང་38་བྱུང་བ་དེ་བཀག་གི་ཡོད་རེད་ཟེར་བ་རེད། ད་ཞར་ལ་རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་ནི་ཞོར་བྱུང་དུ། ད་ཞོར་བྱུང་དུ་ཞོར་བྱུང་ག་རེ། འདིར་རྟོགས་བྱ་སྤྲོས་བྲལ་གྱི་ལྟ་བ་བཤད་པའི་སྐབས་སུ་དངོས་སུ་དེ་ནས་ལྟ་བ་ལ་ལོག་རྟོག་ཆེན་པོ་ཞུགས་པ་དེ་ཚོ་བཀག་པ་རེད། དེའི་ཞོར་བྱུང་དུ་གཞན་དག་ཅིག་བཀག་གི་ཡོད། ག་རེ་ཟེར་ན། རྒྱུད་སྡེ་བཞིའི་སྒྲུབ་པ་ཟེར། རྒྱུད་སྡེ་འདིའི་སྒྲུབ་པ་དེ་ལྷ་སྒྲུབ་སྟངས་རེད། དཔེར་ན་ང་ཚོ་སྒྲུབ་ཐབས་ཀུན་བཏུས་ཟེར། སྒྲུབ་ཐབས་ཀུན་བཏུས་ཟེར་ན་ལྷ་སྒྲུབ་སྟངས་རྐྱང་རྐྱང་དེ་བསྡུས་ཞེས་པའི་གཞུང་ཡིན་དུས་ཀུན་བཏུས་ཟེར་ཁོ་རང་འདི་སྒྲུབ་ཟེར་དེ་ ལྷ་སྒྲུབ་སྟངས་ལྟ་བུ་རེད། ད་རྒྱུད་སྡེ་བཞིའི་ལྷ་སྒྲུབ་སྟངས་ལ། ད་རྒྱུད་སྡེ་བཞིའི་ལྷ་སྒྲུབ་པ་ལ། རྒྱུད་སྡེ་བཞིའི་ལྷ་སྒྲུབ་སྟངས་ལ་ཡང་བོད་པ་ཚོ་ནོར་འཁྲུལ་མང་པོ་བྱེད་ཀྱི་འདུག་ཟེར་བ་རེད། དེ་འཁྲུལ་པ་བཀག་པ་ནི་ཟེར་བ་རེད། དེ་འཁྲུལ་པ་བཀག་པ་ནི་ཨ་ནི་སྡོམ་གསུམ་རྩ་བ་འདིར་རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་ཞེས་པ་ནས་འགོ་བཙུགས་ནས་དེ་ནས་རང་བཟོའི་རྣམ་ཐར་སྤྱོད་པ་མཚར་ཞེས་པའི་བར་གྱི་ཚིག་རྐང་49གི་ཨ་ནི་ད་ལྟ་དེ་རྒྱུད་སྡེ་བཞི་ཡི་སྒྲུབ་པ་ལ་འཁྲུལ་པ་བཀག་པ་རེད་ཟེར་བ་རེད། ད་ཡང་འདི་ལ་དྲི་བ་ཅིག་བྱུང་བ་རེད། འདི་ལྟ་བའི་སྐབས་སུ་བྱུང་བའི་རྒྱུ་མཚན་ཅི་ཡིན་ན་ཟེར་ན། རྒྱུད་སྡེ་བཞི་གི་ལྷ་སྒྲུབ་སྟངས་ལ་རྒྱུད་སྡེ་བཞི་གི་དེ། རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་ཟེར་བ་འདི་ཟེར་ས་བཅད་འདིར་བ་འདི་ཟེར་ན་འཇུག་ས་ག་རེ། རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་ཟེར་བའི་ས་བཅད་འདི། ལྟ་བའི་སྐབས་སུ་ཟེར་ན་རྟོག་བཅས་སྤྲོས་བྲལ་གྱི་ལྟ་བ་བཤད་པའི་སྐབས་སུ་ཨ་ནི་འབྱུང་དགོས་པའི་རྒྱུ་མཚན་ག་རེ་རེད། ག་རེ་གྱིས་བྱུང་བ་རེད་ཟེར་ནི་འབྲེལ་བ་གང་ཡང་མི་འདུག་བ། དེ་རྟོག་བཅས་སྤྲོས་བྲལ་བཤད་པའི་སྐབས་དང་། རྒྱུད་སྡེ་བཞི་རྟོག་བཅས་སྤྲོས་བྲལ་ལ་འཁྲུལ་པ་དགག་པའི་སྐབས་དང་། རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་གཉིས་རྦད་དོན་དག་འདྲ་ཁ་ཁ་རེད་ཤག་དེ་སྔོན་ལ་བཤད་ན་འགྲིག་གི་རེད་བ། མཇུག་ལ་བཤད་ན་འགྲིག་ད་འདི་འདིའི་སྐབས་ག་རེ་བྱས་ནས་བཤད་བཞག་པ་རེད་ཟེར་བ་ཁོས། དེ་རེད་བ། རྒྱུ་མཚན་ནི་ཟེར་བཤད་བྱུང་ན་དེ་ལ་ལན་སྤྲད་དགོས་རེད། ད་དེ་དྲི་བ་འདི་འདི་སྐབས་ལ་དྲི་བ་དེ་ཤུགས་ལ་བཤད་སོང་བ་རེད། དངོས་སུ་ལན་དེ་འདུག་བ། དྲི་བ་འདི་རེད། དྲི་བ་འདི་རུ་ད་འདི་ཤོད་པ་ནང་བཞིན། རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་ཟེར་བ་འདི། རྟོག་བཅས་སྤྲོས་བྲལ་གྱི་ལྟ་བ་ལ་འཁྲུལ་པ་འགོག་པའི་སྐབས་སུ་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་བྱུང་ན་ཟེར་བ་རེད། དེའི་ལན་ལ་འདི་ལྟ་བའི་སྐབས་སུ་ཟེར་ན། རྒྱུད་སྡེ་བཞིའི་སྒྲུབ་པ་ལ་འཁྲུལ་པ་དགག་པ་འདི། རྟོག་བཅས་སྤྲོས་བྲལ་གྱི་ལྟ་བ་ལ་འཁྲུལ་པ་འགོག་པའི་སྐབས་སུ་འབྱུང་དགོས་པའི་རྒྱུ་མཚན་ནི་ཟེར་བ་རེད། རྒྱུ་མཚན་ནི་ཡང་ཁ་ཤས་ཀྱི་བསམ་བློ་འདི་འདྲ་ཡོང་གི་རེད་ཟེར་བ་རེད། དེ་ལྟར་རྒྱུད་སྡེ་བཞིའི་ལྟ་བ་ལ་ཐ་དད་མེད་ན་ཟེར་ཏེ་ཁ་ཤས་བསམ་བློ་ཡོང་གི་རེད་བ། ད་རྒྱུད་སྡེ་བཞི་ལ་ལྟ་བ་ལ་ཁྱད་པར་མེད་ན་རྒྱུད་སྡེ་བཞི་གི་ལྷ་སྒྲུབ་སྟངས་ལ་ཁྱད་པར་མེད་པར་འགྱུར་རོ་ཞེས་པའི་བསམ་ཚུལ་དེ་འདྲ་ཡོང་གི་རེད་ཟེར་བ་རེད། འདི་དགག་པའི་ཆེད་དུ་རེད་ཟེར་བ་རེད། དེ་ལྟར་དེ་ལྟར་དེ་དེ་ལྟར་ཟེར་ན་ད། དེ་ལྟར་ཟེར་ག་རེ། རྒྱུད་སྡེ་བཞི་གི་དེ་ནས་རྒྱུད་སྡེ་བཞི་གི་གོང་དུ་ཡང་ན་གོང་དུ་བཤད་པ་དེ་ལྟར། རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་ཡོད་མ་རེད་ཟེར་ནས་གོང་དུ་བཤད་པ་རེད། གོང་དུ་བཤད་ཚར་བ་ར། ད་གསང་སྔགས་རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་མེད་ན། གསང་སྔགས་རྒྱུད་སྡེ་བཞི་ལ་སྒྲུབ་པ་དེ་ལྷ་སྒྲུབ་སྟངས་ཡང་ཐ་དད་མེད་པར་འགྱུར་རོ། ཞེས་ཟེར་བྱུང་ན་ཟེར། ཞེས་གསུངས་ན། ལྟ་བ་ཐ་དད་མེད་ན་ཟེར་ལྟ་བ་གཅིག་ཡིན་ན་ཟེར་བ་དང་། རྒྱུད་སྡེ་བཞིའི་ལྟ་བ་གཅིག་ཡིན་ན་ཟེར་བའི་དོན་དག་རེད་པ། རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་མེད་ན་ཟེར། ཨ་ནི་གོང་དུ་བཤད་པ་དེ་ལྟར་གསང་སྔགས་རྒྱུད་སྡེ་བཞི་ལ་ལྟ་བ། ཡུལ་གྱི་གནས་རྟོགས་བྱ་ཡུལ་གྱི་ལྟ་བ་གནས་ལུགས་དེ་གཅིག་མ་གཏོགས་མེད་པ་ཡིན་ན། སྒྲུབ་པ་ཡང་ཐ་དད་མེད་པར་འགྱུར་རོ་ཟེར་ན། ཨ་ནི་གསང་སྔགས་རྒྱུད་སྡེ་བཞི་ལ་ལྷ་སྒྲུབ་པའི་སྒྲུབ་སྟངས་དེའང་གཅིག་མ་གཏོགས་མེད་པ་ཆགས་འགྲོ་ས་རེད་སྙམ་དུ་ཟེར་བྱུང་ན་ཟེར་བ་རེད། དེ་ལྟར་མ་ཡིན་ཏེ་ཟེར་ན། གསང་སྔགས་རྒྱུད་སྡེ་བཞི་ལ་ལྟ་བ་ཐ་དད་མེད་གཅིག་རང་ཡིན་ན་ཡང་ལྷ་སྒྲུབ་སྟངས་ཐ་དད་མེད་པ་གཅིག་ཏུ་ཆགས་པ་དེ་ལྟར་མ་ཡིན་ཟེར་བ་དེ་ཆགས་ཀྱི་མ་རེད་ཟེར་བ་རེད། སྒྲུབ་པ་ཐ་དད་ནི་ལྟ་བའི་ཁྱད་པར་མ་ཡིན་པར་ཐབས་ཀྱི་ཁྱད་པར་ཡིན་ནོ་ཟེར། སྒྲུབ་པ་ཐ་དད་ཟེར། ལྷ་སྒྲུབ་སྟངས་རྒྱུད་སྡེ་བཞི་ལ་ལྷ་སྒྲུབ་སྟངས་མ་འདྲ་བ་མ་འདྲ་བ་ཐ་དད་ཡོད་པ་དེ་ལྟ་བའི་ཁྱད་པར་མ་ཡིན་པ། འདི་ལྟ་བའི་ཁྱད་པར་མ་རེད་ཟེར། འོ་ན་ཐབས་ཀྱི་ཁྱད་པར། འདི་ཐབས་མ་འདྲ་བའི་ཁྱད་པར་རེད་ཟེར་བ་རེད། ག་རེ་ཟེར་ན་ལྟ་བ་རྟོགས་སྟངས་ཀྱི་ཁྱད་པར་རེད། ལྟ་བ་རྟོགས་སྟངས་ཀྱི་ཁྱད་པར་རེད་བ། ལྟ་བ་རྟོགས་བྱེད་ཀྱི་ཐབས་ཀྱི་ཁྱད་པར་རེད། འདི་རེད་འདུག་དཔེར་ན་འདི་ག་སོ་རེད། རིགས་གསུམ་དམིགས་ཡུལ་ལ་བྱས་ནས་བསྒོམ་པ་ལྟ་བུ་ཡིན་དུས་དེ་ནི་ལྟ་བ་རྟོགས་པའི་ཐབས་རེད་མ་གཏོགས་ཁོ་ལྟ་བ་མ་རེད་ཟེར་བ་འདི་བྱས་ཙང་འདི་རེད་བ། ཁོ་གིས་བསམ་ན་རྒྱུད་སྡེ་བཞི་ལ་ལྟ་བ་ལ་ཁྱད་པར་མེད་ན་རྒྱུད་སྡེ་བཞི་གི་སྒྲུབ་པ་ལ་ཁྱད་པར་མེད་པར་འགྱུར་རོ་སྙམ་དུ་བསམ་གྱི་ཡོད། འདི་སྒྲུབ་ཟེར་ཏེ་ལྷ་སྒྲུབ་སྟངས་རེད། ད་རྒྱུད་སྡེ་བཞི་གི་ལྟ་བ་དེ་གཅིག་ཡིན་ན་རྒྱུད་སྡེ་བཞི་གི་ལྷ་སྒྲུབ་སྟངས་ནི་གཅིག་པ་ཆགས་ས་རེད་བསམ་དེ་འདྲ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུད་སྡེ་བཞི་ལ་ལྷ་སྒྲུབ་པའི་སྒྲུབ་སྟངས་ལྷ་སྒྲུབ་པའི་སྒྲུབ་སྟངས་སོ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 ་མ་འདྲ་མ་འདྲ་ཡོད་རེད། འདི་ཡོང་ཡ་དེ་དེ་ནི་ཁོ་ལྟ་བ་དང་འབྲེལ་བའི་རྐྱེན་ལྟ་བའི་ཁྱད་ཆོས་གང་ཡང་མ་རེད་ཟེར་བ་རེད། འོ་ན་ལྷ་སྒྲུབ་སྟངས་མ་འདྲ་མ་འདྲ་བ་དེ་རྒྱུད་སྡེ་བཞི་ལ་ཐབས་ཀྱི་ཁྱད་པར་དང་ལྟ་བ་རྟོགས་པའི་ཐབས་མ་འདྲ་མ་འདྲ་ཡོད་པའི་རྟགས་རེད་ཟེར་བ་རེད། བྱས་ཙང་འདི་སྐབས་འདི་རེད་བ། བྱས་ཙང་འདི་དེ་ཡིན་དུས་ད་ལྟ་དེ་དཔེར་ན་ག་སོ། རིགས་གསུམ་དམིགས་ཡུལ་དུ་བྱས་ནས་དེ་ནི་ལྷར་བསྒོམ་པ་ལྟ་བུ་དེ་ལྟ་བ་རྟོགས་པའི་ཐབས་རེད། ལྟ་བ་རྟོགས་པའི་ཐབས་ཡིན་དུས་ག་ལ་དེ་འདྲའི་ད་བྱ་རྒྱུད་ལ་ཡོད། སྤྱོད་རྒྱུད་ལ་རྣལ་འབྱོར་རྒྱུད་ལ་ཡོད། བླ་མེད་ལ་ཡོད་པ་ཡིན། འདི་འདྲ་བ་ཅིག་ཡོད་པ་ཡིན་དུས་འདི་ཚོ་ལྟ་བ་རྟོགས་པའི་ཐབས་ཀྱི་ཁྱད་པར་མ་འདྲ་བ་རེད་མ་གཏོགས་ལྟ་བའི་ཁྱད་པར་གང་ཡང་མ་རེད། བྱས་ཙང་ནོར་བ་ཡིན་ཟེར་བ་རེད།